ལགས་སོ། ད་ང་ཚོ་སྦྱིན་པའི་སྐོར་རེད་ར། སྦྱིན་པའི་སྐོར་རེད། ད་ནམ་རྒྱུན་ང་ཚོ་འདི་ད་དབུ་མ་འཇུག་པའི་སྐབས་ལྟ་བུ་ཟེར་ན་སེམས་བསྐྱེད་དང་པོའི་ནང་ནས་ད་འདི་དཀོན་མཆོག་གསུམ་གྱི་སྐོར་ད་དེ་ཚོ་ཡོངས་གྲགས་ཀྱི་རྩོད་པ་དེ་གཙོ་བོ་འཛིན་རྒྱུ་མ་གཏོགས། དེ་ནས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ལ་སོགས་པ། དམིགས་བསལ་གྱི་སྦྱིན་པའི་སྐོར་ར་དོ་སྣང་ཅག་ཅིག་མེད་གི་ཟེར། དེས་ན་སྤྱིར་བཏང་གི་སྦྱིན་པ་ཟེར་གི་འདུག་རྒྱུ་ད་ང་ཚོ་གཞུང་ལུགས་ཀྱི་བཤད་པ་གི་ནང་གི་གལ་ཆེ་བ་ཙམ་མ་ཡིན་པར། དེ་ནས་འཇིག་རྟེན་སྤྱིའི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་གི་ཕན་བདེའི་བྱ་བ་གི་ནང་ནས་ཤིན་ཏུ་གལ་ཆེན་པོ་ཟིག་ཡིན་དུས། དེ་ནས་སྦྱིན་པའི་སྐོར་འདི་ང་ཚོས་ད་རུང་དུས་ཚོད་ད་ཕལ་ཆེར་དེ་རིང་ད་རུང་སློབ་ཐུན་གཉིས་འདྲ་ཟིག་ག་སྦྱིན་པ་ལེའུ་དང་ཆུ་སེམས་བསྐྱེད་དང་པོ་འདི་ཅིག་བཤད་དགོས་ཀྱི་རེད་ཟེར། ད་ཁྱེད་རྣམ་པ་ཙི་གེ་ཟིག་སུན་སྣང་སྐྱེ་དགོས་ན་ཐང་རང་སོང་ད་ད། ད་གི་དེ་མོ་ཟིག་རེད་ཟེར་ད་གི། དེ་ནས་ཁ་རྩང་གི་མཚམས། ཨོ་སྙིང་རྗེ་སྨན་གཞུང་ཆེན་པོའི་སྐབས་དེ་ཟིག་རེད་ར། ད་སྤྱིར་བཏང་གི་ཆི་ཟིག་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་འདི་ནས་བྱང་ཆུབ་སེམས་དཔའ་རྣམས་ལ་བྱ་དཀའ་བ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ད་ལ་འཇུག་དགོས་ར་བསྟན་དགོས་ན། ཐོག་མར་སྦྱིན་པའི་གཏམ་མཛད་ནི་རེད་གསུངས་ནི་རེད། སྦྱིན་པའི་གཏམ་མཛད་སྤྱད་པོ་ཆི་ཟིག་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་བ་སེམས་ཅན་གྱི་ཕན་བདེ་སྒྲུབ་དགོས་ཀྱི་ཡོད་དུས། འགྲོ་བ་སེམས་ཅན་གྱི་ཕན་བདེ་རྩ་བ་འདྲ་བོ་རིམ་པ་རིམ་པ་ཡིན་ནི་ཐོན་ཁྱེར་འོང་ན། ད་ང་ཚོ་ཟག་བཅས་ཉེར་ལེན་པའི་ཕུང་པོ་འདི་རྟེན་འདི་ལ་གནས་པའི་གང་ཟག་ཟིག་ཡིན་དུས་ན། གཟུགས་སྐུ་གནས་མལ་གྱིས་ཕོངས་སོང་ན། དེ་ནས་བདེ་བའི་གཞི་རྩ་གཞན་པ་འབྱུང་རྒྱུ་ཤིན་ཏུ་དཀའ་མོ་རེད། དེ་ཡིན་པའི་རྒྱུ་མཚན་གྱིས་མི་རྣམས་ཀྱི་བདེ་བ་ནི་ལོངས་སྤྱོད་མེད་པ་འབྱུང་དཀའ་བའི་རྒྱུ་མཚན་གྱིས་ཐོག་མར་སྦྱིན་པའི་གཏམ་དུ་མཛད་ནི་རེད་དུ་གསུངས་ནི་རེད། དེ་ནས་ད་ནམ་རྒྱུན་ང་ཚོས་སྦྱིན་པ་སྦྱིན་པ་ཟེར་ཁྱེར་འོང་དུས། སྦྱིན་པ་ལ་རིགས་གསུམ་ཕྱེ་ནོའི་ནང་གི་ཟང་ཟིང་གི་སྦྱིན་པ་གཙོ་བོ་དེ་གོ་བ་ལེན་དགོས་ནི་རེད། ཡིན་ན་ཡང་རྒྱ་ཆེའི་ཆི་ཟེར་དགོས་ནི་རེད་གོ། ལམ་གྱི་གཞུང་གི་ནང་དུ་ད་སྦྱིན་པ་གསུམ་ཕྱེ་ནི་རེད་ར། ཆོས་ཀྱི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་གསུམ་ཕྱེ་ནི་རེད། ད་དེའི་ནང་ནས་ཁ་རྩང་གི་ཆེད་ཀྱི་དང་པོ་སྤྱིར་ད་སྦྱིན་པ་གི་སྔོན་ན་འཇིག་རྟེན་གྱི་བདེ་བའི་འབྱུང་རྩ་གི་ནོར་ལོངས་སྤྱོད་ཟེར་རྒྱུ་དེ། ལྷག་ཏུ་ཉེ་རབས་ཀྱི་འཛམ་བུ་གླིང་འདི་ནང་ཆེ་ཟིག་ཆེ་ཟིག་འཕེལ་ཁྱེར་འོང་ནི་རེད། ད་ལྟ་སྐྱེས་བུ་ཤེས་རབ་ཅན་ཞིག་དང་དེས་བཏོན་པའི་ལྟ་གྲུབ་དང་དེའི་རྗེས་སུ་འབྲང་བ་རྣམས་དང་། དེ་དང་དེ་ཉམས་སུ་ལེན་པ་ལ་སོགས་པའི་ཐོག་ནས་བྱུང་ནི་རེད་ཟེར། ད་མདོར་བསྡུས་ཙམ་ཟིག་ཞུས་ཚར་སོང་ནི་རེད་ར། དེ་སོང་ན་དེ་སོ་ཡིན་ན་ངེས་པར་དུ་ང་ཅིག་ཧ་གོ་དགོས་རྒྱུ་ཟིག་རེད་ཟེར། འཇིག་རྟེན་གྱི་བྱ་བ་གང་དང་གང་ཡིན་ན་ཕུན་སུམ་ཚོགས་པའི་བྱ་བ་ཟིག་འདུག་ནས་རྐྱེན་མང་བོ་ཟིག་ལྷན་ན་ཚོགས་ནས་གྲུབ་རྒྱུ་ཟིག་མ་གཏོགས་རེ་རེ་བ་ཟིག་གིས་མི་འགྲུབ་པ་རེད་ར། ང་ཚོའི་ལམ་རིམ་ཆེན་པོ་ལ་སོགས་པ་དེ་ནས་བྱང་ས་ལ་སོགས་པ་ནས་ཡང་སངས་རྒྱས་ཀྱི་འབྲས་བུ་དེ་ཡང་དགེ་བའི་བྱ་བ་རེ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 ་མང་བོ་ཚོགས་ནས་གྲུབ་རྒྱུ་མ་གཏོགས་སྣ་གཅིག་གིས་འགྲུབ་པ་རྩ་བ་ཉིད་ནས་མེད། བྱ་རྒྱུ་ཨག་གཅིག་གིས་དེད་པ་ལྟ་བུ་ཟེར་རྒྱུ་དེ་སོགས་ད་བཤད་དཀའ་མོ་རེད་གསུང་དགོས་ནི་རེད། དེ་ཡིས་གསུང་དུས་ནི། སངས་རྒྱས་ཀྱི་འབྲས་བུ་ཡང་དེ་ལྟར་རེད་ལ། འཇིག་རྟེན་གྱི་ཕན་བདེའི་བྱ་བ་ཐམས་ཅད་ཡང་རྐྱེན་མང་བོ་ཚོགས་ནས་གྲུབ་དགོས་གི། དཔེར་ན་ལོངས་སྤྱོད་འཕེལ་རྒྱུ་ལྟ་བུ་ཟེར་ན་ཁ་རྩང་གི་ཆི་ཟེར་རྒྱུ། ཀུན་སྤྱོད་ཀྱི་རིག་གཞུང་། དེ་ནས་ཁྲིམས་ཀྱི་རིག་གཞུང་། དེ་ནས་སྲིད་ཀྱི་རིག་གཞུང་། དེ་འདྲའི་གི་མཐུན་འགྱུར་མང་བོ་ཟིག་ཚོགས་ནས་གནང་ནས། དེ་ནས་འགྲོ་བ་མི་རྣམས་ཀྱིས་ཁྲོམ་རའི་ནང་ནས་རང་དབང་གི་ངང་ནས་འགྲན་རྩོད་ཆོག་ནས། རང་དབང་གི་ངང་ནས་ལོངས་སྤྱོད་ཡར་རྒྱས་བཏང་ན་ཆོག་ནས། བར་སྟོང་ཟིག་ཤར་ཙིག་གི་དེ་ནས་མྱི་ཟེར་གི་འདུག་རྒྱུ་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་བསྐྲུན་ཐུབ་ནི་རེད། དེ་དེ་ལྟར་སོང་བ་ཙམ་ཡིན་པར་མ་ཟད། དངོས་སུ་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ར་སྤྲོད་ཀྱི་ཡོང་ནི་རེད་ཟེར་ནས། དེ་ནས་ད་དེའི་སྟེང་ནས་ང་ཚོའི་སྔོན་ཆད་ཀྱི་རིག་གཞུང་གི་གོ་བ་ལེན་ཚུལ་གྱི་སྟེང་ནས་བལྟས་ན། འཇིག་རྟེན་ན་ལོངས་སྤྱོད་འབྱུང་ཐབས་སུ་ལྟ་གྲུབ་ཀྱི་སྲོལ་གཏོད་མཁན་དང་། དེ་ནས་དེ་འདྲའི་ལྟ་གྲུབ་ལ་སློབ་སྦྱོང་འཛིན་མཁན། དེ་འདྲའི་སློབ་སྦྱོང་གི་མ་ལག་འཛིན་མཁན་ལ་སོགས་པ་དེ་དག་ཆོས་ཀྱི་སྦྱིན་པ་གཏོགས་སོང་བ་ནི། ཆོས་ཀྱི་སྦྱིན་པ། དེ་ང་ཚོས་བལྟས་ན་ཆོས་ཀྱི་སྦྱིན་པ་རེད་ར། དེ་ང་ཚོས་བལྟས་ན་སྐྱེས་བུ་དམ་པ་རེད། སྐྱེས་བུ་དམ་པ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ང་ཚོའི་རིག་གཞུང་གི་ནང་ནས་བལྟས་དུས་ཆོས་ཀྱི་སྦྱིན་པ་གཏོང་མཁན་རེད། དེ་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་རྒྱུ་བཟོ་ནི་ར། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་རྒྱུ་བོ་དེ་བྱང་ས་ལ་སོགས་པ་དང་། དེ་ནས་མདོ་སྡེ་དགོངས་འགྲེལ་ལ་སོགས་པ་ཐམས་ཅད་ནས་གསུངས་ཁྱེར་འོང་དུས་ན། རྒྱལ་པོ་དང་ཆོམ་རྐུན་དང་མེ་དང་ཆུ་ཡི་འཇིགས་པ་ལས་སྐྱོབ་པར་བྱེད་མཁན། དེ་འདྲའི་འཇིགས་པས་ཉེན་པའི་གང་ཟག་ལ་སྐྱོབ་པར་བྱེད་མཁན། མདོར་ན་སེམས་ཅན་རྣམས་སྲོག་གི་འཇིགས་པ་ལས་སྐྱོབ་པར་བྱེད་མཁན་དེའི་མྱིང་ང་མི་འཇིགས་པ་སྐྱབས་ཀྱི་སྦྱིན་པ། དེ་འདྲའི་གི་ལས་སུ་འཇུག་མཁན་ཡིན་ན་དེ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་སྦྱིན་མཁན་རེད་ཟེར་གོ་ནི་རེད། འཛམ་བུ་གླིང་གི་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ན། ལོ་རྒྱུས་ལོ་རྒྱུས་མྱི་གི་མྱི་གྲངས་དེ་ལོ་རྒྱུས་ལོ་རྒྱུས་མར་ཆག་སོང་ནས་གནས་ཚུལ་དེ་མང་བོ་བྱུང་ཡོད་ནི་རེད། དེ་བྱུང་ཡོང་དུས་ན་མྱི་གྲངས་དེ་ལོ་རྒྱུས་མར་ཆག་འགྱོ་བྱེད་ཀྱི་རྐྱེན་རྩ་བ་ཟིག་གི་གསུམ་ཡོད་གོ་ནི་རེད་ར། གཅིག་ནད་རེད། ནད་ཚབས་པོ་ཆེ་ཐོན་ནས་སྔོན་གྱི་དུས་སུ་ལྷག་ཏུ་གསོ་རིག་ཆེས་ཆེར་མ་དར་བའི་དུས་སུ། འགོས་ནད་ཆེ་པོ་ཐོན་དུས་ཡུལ་ལུང་ཡུལ་ལུང་རྒྱལ་ཁབ་རེ་ཕལ་ཆེར་ཁ་བཏགས་རྒྱུ་མིན་པ། དེ་མོའི་གནས་ཚུལ་བྱུང་ནས་ནད་དྲག་པོ་བྱུང་ནས་ཀ་འགྲོ་བ་མྱི་དེའི་ཚེ་སྲོག་ག་འཇིག་ཉེན་དུ་མ་ཡིན་པའི་འཆི་བ་ཆེན་པོ་བྱུང་ནི་རེད། སྤྱིར་འགྲོ་བ་སེམས་ཅན་ཐམས་ཅད་འཆི་ངེས་པ་རེད་ར། རེད་ད་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་རྒྱུ་དུས་མིན་གྱི་འཆི་བའི་འཇིགས་པ་ལས་སྐྱོབ་མཁན་རེད། ནད་ཀྱི་འཇིགས་པ་གཅིག་བྱུང་བ་ནི་རེད། དེ་ནས་གཅིག་གང་རེད་ཟེར་ན། རང་བྱུང་གི་འཇིགས་པ་ས་ཡོམ་དང་དེ་ནས་ཆུ་ལོག་དང་མེ་འབར་བ་ལ་སོགས་པ། ད་སའི་གོ་ལའི་ཐོག་དང་མ་གཏུམ་འཁྲུག་ཟེར་ནི་ད་དེ་མོ་གི་སྲོག་ཆགས་བཟོ་ཟེར་ད་ཐམས་ཅད་མེ་གི་འཇིགས་པ་གི་མེད་སོང་ཟེར་ར། ད་གི་རང་བྱུང་གི་འཇིགས་པ་དང་ནད་ཀྱི་འཇིགས་པ་རེད། དེ་ནས་གཅིག་གང་རེད་ཟེར་ན། དམག་འཁྲུག་དམག་འཁྲུག་གི་འཇིགས་པ་དེའང་འགྲོ་བ་མྱི་གི་ལོ་རྒྱུས་གི་ནང་ནས་མི་གྲངས་ལྡབ་ཀྱིས་ཆག་ནི་དང་འགྲོ་མིའི་ཚེ་སྲོག་ལ་དུས་མིན་གྱི་འཆི་བ་འཇིགས་པ་བྱུང་རྐྱེན་གྱི་རྐྱེན་གཙོ་བོ་ཞིག་རེད། དེ་ཡུལ་ལུང་ཡུལ་ལུང་བ་ཞིབ་འཇུག་ཡེད་དུས་ན་ཡུལ་ལུང་ཡུལ་ལུང་སོ་སོ་འདྲ་གི་ཡོད་ནི་མ་རེད། ནུབ་ཕྱོགས་ཀྱི་ལོ་རྒྱུས་ཀྱི་ཐོག་ལོ་རྒྱུས་ཀྱི་མི་གྲངས་ལྡབ་ཆག་ངན་པ་བྱུང་ནི་དུས་ཚོད་ལ་མང་ཆེ་བ་ནད་རེད་ཟེར་གི། གཞན་པ་རྣམས་དམག་འཁྲུག་ལ་སོགས་པའི་རྐྱེན་གྱིས་ཅུང་ཟད་བྱུང་བ་ནི་དང་མང་ཆེ་བ་ནད་རེད་ཟེར། རྒྱ་ནག་གི་གནའ་རབས་ཀྱི་ལོ་རྒྱུས་ཀྱི་ནང་བལྟས་དུས་ན། ལོ་རྒྱུས་ཀྱི་དུས་མིན་གྱི་འཆི་བའི་འཇིགས་པ་ཤིན་ཏུ་ཆེན་པོ་བྱུང་བའི་སྐབས་དེ་གང་རེད་ཟེར་ན། རྒྱལ་རབས་གཅིག་དང་རྒྱལ་རབས་གཅིག་གཉིས་ཀྱི་རྒྱུན་མཚམས་རེད་ཟེར་ན། ཧྲང་ཧའེ་ཧྥུ་ཏན་གྱི་སློབ་ཆེན་གྱི་དགེ་རྒན་ཟིག་ཀེ་ཅན་ཤོང་ཟེར་ནི་བཟོ་ནི་རེད། དེ་མི་གྲངས་ང་ཞིབ་འཇུག་ཡེད་ནི་ཟིག་རེད། ཁོས་མི་གྲངས་ང་ཞིབ་འཇུག་གི་གྲངས་ཀ་མང་བོ་ཟིག་བཀོད་ཡོད་ནི་རེད། ད་དེའི་གྲངས་ཀ་དེ་ཚོ་100%ཡིད་རྟོན་རུང་བ་ཡིན་མིན་མི་ཤེས། ད་ཁོས་དེ་གཞི་འཛིན་ས་མང་བོ་ཡོད་རྒྱུ་རེད་ར། ལྷག་ཏུ་རྒྱ་གི་གནའ་གི་ལོ་རྒྱུས་དེ་ཚོ་ཞིབ་ཚགས་ཡོད་ནི་གི། ལྷག་པར་དུ་རྒྱ་གི་གནའ་གི་མི་གྲངས་གི་ཡར་འཕར་མར་འཕར་དེའི་སྐོར་ཞིབ་འཇུག་ཡེད་ནོ་སྟེང་ནས་དཔེ་ཆ་ཆེན་པོ་བྲིས་ཡོད་ནི་རེད། ཀེ་ཅན་ཤོང་ཟེར་ནི་རེད། དེའི་ཞིབ་འཇུག་ཡེད་ཁྱེར་ཡོང་དུས་ན། ད་དེ་གྲངས་ཀ་ཁོས་བཀོད་ཆོག་ནི་རེད། ད་རྒྱལ་རབས་གཅིག་ནས་རྒྱལ་རབས་གཅིག་རྗེས་ནས་བར་དུ། དེའི་མི་གྲངས་དེ་ཕྱེད་ཀ་དེ་ཕལ་ཆེར་ཤི་འགྱོ་གི་ཟེར་བ་གི། ད་དཔེ་འཇོག་ཁ་ཡིན་ན་མི་གྲངས་དུང་ཕྱུར་1ཡོད་ན། ས་བྱེ་བ་5ཤི་འགྱོ་རྒྱུ་ནི་འདྲ། བྱེ་བ་ཆ་ཙིག་ཡོད་ན་དེའི་ནང་ནས་ཆ་ཙིག་ཤི་འགྱོ་ནི་འདྲ། རྒྱལ་རབས་གཅིག་ནས་རྒྱལ་རབས་གཅིག་རྗེས་བོ་ནས་ཀ་དམག་གི་འཇིགས་པ་ཤིན་ཏུ་ཆེན་པོ། རྒྱ་ནག་ལྟ་བུ་ཟེར་ན་ལོ་རྒྱུས་ཀྱི་ཐོག་དུས་མིན་གྱི་འཆི་བའི་འཇིགས་པ་བྱུང་བ་གཙོ་བོ་དེ་རྒྱལ་རབས་བརྗེ་དུས་རེད། ད་ག་མི་མང་ཐམས་ཅད་པོ་རྒྱལ་རབས་བརྗེ་རྒྱུ་བོ་དེ་སྐྲག་ཅིག་སྐྲག་ནི་རེད། ད་ག་ག་དུས་ཡིན་ན། སྤྱི་ཚོགས་དེ་རྙོག་དྲ་མེད་ན་བསམ་རྒྱུའི་རེ་བ་དེ་ཡོད་ནི་རེད་ར། དེ་མོ་རེད་ཟེར། དེ་ཕྱོགས་གཅིག་ནས་རྒྱ་ནག་གཅིག་པོ་མ་རེད། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ནས། རྒྱལ་རབས་གཅིག་གི་རྒྱལ་པོ་ཟིག་དབང་བསྒྱུར་དུས་ན་དེ་ནས་རྒྱལ་རབས་གཞན་པ་ཟིག་གི་ཡོང་ནི་ད་དེའི་རྒྱལ་རབས་དེ་རྫོགས་ན། ཡང་ན་ཕྱི་རོལ་གྱི་རྒྱལ་པོ་ཟིག་གི་ཡོང་དེའི་རྒྱལ་རབས་དེ་རྫོགས། ཡང་མིན་ན་ཁུར་གི་ནང་ནས་རྒྱལ་ནང་རྫོགས་གོ་ནས་གནས་སྐབས་འདི། དེ་ནས། ཉེས་མེད་ཀྱི་སྐྱེ་བོ་ཤིན་ཏུ་མང་བོ་ཚེ་སྲོག་ཤོར་ནས་འགྱོ་ནི་རེད། ད་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་སྟེང་གི་སྐྱོ་གར་ཟིག་རེད། མིས་བཟོས་པའི་སྐྱོ་གར་ཟིག་རེད། ད་ནད་ཀྱི་འཇིགས་པ་དང་རང་བྱུང་གི་འཇིགས་པ་གཉིས་འདྲ་ཟིག་ཡིན་ན། ཕལ་ཆེར་ཁོ་རང་བྱུང་གི་སྟེང་ནས་བྱུང་རྒྱུ་མ་གཏོགས་མིས་ཆེད་དུ་བཟོས་པའི་ཚེ་སྲོག་གི་འཇིགས་པ་ཆེན་པོ་ཟིག་མ་རེད། དུས་མིན་གྱི་འཆི་བའི་འཇིགས་པ་མིས་ཆེད་དུ་བཟོས་པ་དེ་རྒྱལ་རབས་གཅིག་ནས་རྒྱལ་རབས་གཅིག་བརྗེ་དུས་ན་དྲག་པོའི་སྟེང་ནས་རྒྱལ་རབས་གཅིག་རྒྱལ་རབས་གཅིག་བརྗེ་དགོས་པ་དེ་འགྲོ་མིའི་ལོ་རྒྱུས་ཀྱི་ཐོག་གི་ད་ཚེ་སྲོག་གི་འཇིགས་པ་ཆེ་ཤོས་དེ་རེད། འོ་ན་དེའི་འཇིགས་པ་དེ་ལས་སྐྱོབ་པའི་ཐབས་ཆི་ཟིག་རྙེད་ནི་རེད་ཟེར་ན། ཞི་བའི་ངང་ནས་གཅིག་གིས་གཅིག་དབང་ཆ་རྩིས་སྤྲོད་ཡེད་རྒྱུའི་རིགས་ལམ་འདི་རྙེད། རྒྱལ་རབས་གཅིག་དང་རྒྱལ་རབས་གཅིག་བརྗེ་དགོས་འདུག་དམག་འཁྲུག་བཞག་མི་དགོས་པ། མི་མང་གི་འུད་ཤོབ་བླངས་ན་རྒྱལ་རབས་གཅིག་རྒྱལ་རབས་གཅིག་བརྗེ་རྒྱུ་འདིའི་རིགས་པ་དེ་ཐོན་ནི། འདིའི་ཐབས་དེ་ཉམས་སུ་བླངས་ནས་འགྲོ་བ་མིའི་རིགས་ཀྱི་དུས་མིན་གྱི་འཆི་བའི་འཇིགས་པ་ཆེན་པོ་སྐྱོབ་བཞག་ནི་རེད། དངོས་གནས་སྐྱོབ་ནི་རེད་ར། དེ་འདྲའི་བྱས་ན་ད་དམངས་གཙོ་གི་ལམ་སྲོལ་གཏོད་མཁན་གྱི་མཁས་པ་རྣམས་དང་། དེ་དག་ཉམས་སུ་ལེན་མཁན། དེ་དག་གི་རྗེས་སུ་འཇུག་པའི་ཆི་ཟིག་དགོས་ནི་རེད་བོ། སྐྱེ་བོ་རྣམས་ནི་དངོས་གནས་དྲང་གནས་ཀྱི་འགྲོ་མིའི་ལོ་རྒྱུས་ཀྱི་ཐོག་མི་འཇིགས་པ་སྐྱབས་བཅོལ་སྦྱིན་པ་གཏོང་མཁན་གཙོ་བོ་རེད། ནམ་རྒྱུན་ང་ཚོས་མི་འཇིགས་པ་སྐྱབས་བཅོལ་སྦྱིན་པ་བཏང་ནི་ཟེར་ན། དཔེར་ན་གོང་ས་ལྔ་པ་ཆེན་པོ་རྒྱ་ནག་མར་བྱོན་གོ་དུས་ན། ཕལ་ཆེར་ཟི་ལིང་ཡིན་ར། དེ་ཟིག་ན་ཁྲོམ་སྐོར་རེ་གོ་གི་ཟེར། མྱི་ཐམས་ཅད་ཀྱི་འུར་གྱིས། དེ་ནས་ཞིག་བལྟས་དུས་ན་བཙོན་མ་ཟིག་གཡུ་ཤུག་ཐོག་བཏགས་ནི་ད་སྐེ་ལེན་གྱིན་ཁྱེར་གི་ཡོད་གི་ཟེར། དེ་ནས་ཁོང་རིགས་སྙིང་རྗེ་དྲག་པོ་སྐྱེས་ནི་ད་འདི་མ་བསད་ན་བ་ནི་ཨེ་རེད་ཟེར་ན། འདི་དངུལ་བྱིན་ན་མ་བསད་ན་བ་ནི་རེད་ཟེར། དེ་ནས་ཁོང་རིགས་ཀྱི་སྒོར་མོ་ཆ་ཟིག་བྱིན་ནི་ད། དེ་བཙོན་པ་དེ་འཆི་བའི་འཇིགས་པ་ལས་སྐྱབས་བཞག་ཟེར་ར། སྐྱབས་བཞག་དུས་ཁོང་རིགས་རྣམ་ཐར་དུ་ཀ་ལི་ཀུ་བཟང་ནང་། རྒྱ་རྣམས་ཤིན་ཏུ་དངུལ་བ་སྦྱིན་པ་ཆེ་ནི། ཨ་མཚར་རོ། ད་ཆི་ཟེར་གི་མི་འཇིགས་ནས་ནི་དེ་རང་རང་སྒོར་མོ་བྱིན་ནི་ཟིག་མཚར་སྣང་སྐྱེ་གི་ཟེར་ག། ད་དེ་ལྟ་བུ་ཡིན་ན་མི་འཇིགས་པ་སྐྱབས་བཅོལ་སྦྱིན་པ་གི་དཔེ་མཚོན་རེད་ར། དེ་བཞིན་དུ་ང་ཚོས་ནམ་རྒྱུན་སྲོག་བླུ་ལ་སོགས་པ་ཐམས་ཅད་མི་འཇིགས་པ་སྐྱབས་བཅོལ་སྦྱིན་པ་བགྲང་དགོས་ནི་རེད། རེད། ད་དེ་ཐམས་ཅད་ཐོ་རོ་བ་སུ་རུ་སུ་རུ་བ་རེད། ཆེ་ས་ནས་རྒྱལ་ཁབ་ཧྲིལ་བོ་དང་ཡུལ་ལུང་མང་བོ་ལ་མི་འཇིགས་པ་སྐྱབས་བཅོལ་སྦྱིན་པ་གཏོང་མཁན། དམངས་གཙོའི་ལྟ་གྲུབ་ཀྱི་རིག་གཞུང་ལུགས་འཛིན་མཁན་དང་། དེ་ནས་ད་དེ་དག་ལ་འབད་བརྩོན་བྱེད་མཁན། དེ་བཞིན་དུ་བདག་ཉིད་ཆེན་པོ་གན་དྷི་ལ་སོགས་པ། དེ་ནས་རྒྱལ་པོ་དང་གཉའ་གནོན་མཁན་གྱི་འོག་ནས་འགྲོ་བ་མི་རྣམས་ཀྱི་ལུས་དང་སྲོག་དང་། རྒྱུ་ནོར་གང་ཚེ་སྲོག་རང་དབང་ལ་སྲུང་སྐྱོབ་བྱེད་མཁན་གྱི་སྐྱེས་བུ་དམ་པ་དེ་དག་ཐམས་ཅད་མི་འཇིགས་པ་སྐྱབས་བཅོལ་སྦྱིན་པ་གཏོང་མཁན་རེད་ཟེར་ནས། གང་ཡིན་ཟེར་ན་ང་ཁྱེད་ཀྱི་སྐྱེས་བུ་དམ་པ་ཟེར་རྒྱུ་སུ་རེད་སུ་མ་རེད་གི་དེ་ཚད་ཤིང་དེ་ཤིན་ཏུ་གལ་ཆེན་པོ་རེད་ར། སྐྱེས་བུ་དམ་པ་སུ་དང་སུ་ཡིན་མིན་གྱི་ཚད་ཤིང་དེ། འཇིག་རྟེན་སྤྱི་གི་བླང་དོར་གྱི་གཞུང་ལུགས་དང་མཐུན་པ་ཟིག་ཡོད་ན་ཤིན་ཏུ་གལ་ཆེན་པོ་རེད། དེ་མ་གཏོགས། སྐབས་སྐབས་རེ་སྐྱེས་བུ་དམ་པ་ཡིན་མིན་ཚད་ཤིང་གི་ལྟ་དཔྱད་ཀྱི་ཚད་ཤིང་དེ་ཆུང་སོང་ཟིག་གི། ཡང་ཁྱད་མཚར་ཆགས་ནི་རེད་ར། ཁྱད་མཚར་ཆགས་ནི་རེད་དེ། ད་རེས་ཀྱི་དཔེར་ན་དེ་ལྟ་བུའི་དམངས་གཙོའི་གཞུང་ལུགས་འཛིན་མཁན་དང་དེ་ཚོ་ཡིན་ན་སྐྱེས་བུ་དམ་པ་ཨེ་རེད་ཟེར་ན། ང་ཚོས་བལྟས་ན་སྐྱེས་བུ་དམ་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དང་རྗེས་སུ་མཐུན་པ་རེད། ད་བྱང་སེམས་དངོས་དེ་ང་ཚོས་ཁས་ལེན་གི་མ་རེད་ར། བྱང་སེམས་ཀྱི་སྤྱོད་པ་དང་རྗེས་སུ་མཐུན་པ་རེད་ཟེར། ཡིན་པའི་རྒྱུ་མཚན་གང་རེད་ཟེར་ན། མི་འཇིགས་པ་སྐྱབས་བཅོལ་སྦྱིན་པ་གཏོང་མཁན་རེད་ཟེར་ན། ང་ཚོ་རིག་གཞུང་གི་སྟེང་ནས་དེ་འདྲ་འཇོག་གོ་ནི་རེད། དེའི་སོང་དུ་མི་འཇིགས་པ་སྐྱབས་བཅོལ་སྦྱིན་པ་བཏང་བ་དང་ཆོས་སྤྱོད་སྦྱིན་པ་བཏང་བ་དེ་ཚོ་རླབས་པོ་ཆེ་གི་སྤྱོད་པ་ལ་བརྩི་རྒྱུ་དེ་འཇིག་རྟེན་ཡོངས་ཁྱབ་ཀྱི་རང་བཞིན་ལ་འཇོག་དགོས་དུས་ཆོས་ལུགས་ཀྱི་མཚམས་ནས་འདས་པ་རེད། ཆོས་ལུགས་ཀྱི་མཚམས་ནས་འདས་པ་ཟེར་ནོ། ཆོས་ལུགས་ཀྱི་ནང་ན་ཡོད་ནི་ངན་པ་ཟིག་ད་དེ་ནས་ཧ་ར་འདི་སོང་ན་དགའ་ཟེར་ནི་དེ་མ་རེད་གོ། དེ་མ་རེད། ད་ཆོས་ལུགས་ཀྱི་མཚམས་ནས་འདས་པ་ཟེར་རྒྱུ། ཆོས་ལུགས་དང་ཡུལ་ལུང་དང་རྒྱལ་ཁབ་ཀྱི་དབྱེ་བ་མེད་པ། འཇིག་རྟེན་སྤྱིའི་སྒོ་ནས་བཟང་སྤྱོད་དང་བརྩི་བའི་གི་ཚད་ཤིང་དང་འཇིག་རྟེན་སྤྱིའི་རང་བཞིན་ཅན་ཧ་ར་སྦྱར་ཐུབ་ནོ་དེ་རེད། དེ་མ་གཏོགས་བཟང་བོ་སྤྱོད་པ་ལ་ལ་ཟིག་ཁིར་ཀ་ཆོས་ལུགས་ཁིར་ཀི་ནང་ནས་འགྲེལ་བཤད་རྒྱག་རྒྱུ་འདྲ་བོ་ཆགས་འདུག་ནི་རེད། དཔེ་འཇོག་པ་ཡིན་ན་ཁ་ཆེ་བ་ཟིག་གི་འདི་དངོས་གནས་ཁོ་མྱི་ཕུན་སུམ་ཚོགས་པ་ཡོད་ནི་རེད། ད་འདི་ཕག་ཤ་རྩ་བ་ཉིད་ནས་ཟ་གི་མ་རེད། འདི་ཟོག་ཤ་མ་གཏོགས་ཟ་གི་མ་རེད་ཟེར་ན། དེ་ནས་ཁོ་ཚོ་གི་རིག་གཞུང་དེའི་ནང་ནས་དེ་འདྲ་འཇོག་ནི་རེད། ད་སྤྱོད་པ་ཡག་པོ་ཟིག་རེད། ཟོག་ཤ་ད་དེ་མིན་ལུག་གི་ཤ་མ་གཏོགས་ཕག་ཤ་མ་ཟོ་ཟིག་གི་སྤྱོད་པ་ཡག་པོ་ཟིག་རེད། འོན་ཀྱང་ཁ་ཆེའི་རིག་གཞུང་ནས་ཧ་ར་ཞིག་འདི་དུས་ན། ད་ལྟ་ཟོག་ཤ་ད་ཕག་ཤ་ཉ་ཟོ་ནོ་ཆི་ཟིག་ཆེ་གི། གང་ལྟར་ཚེ་སྲོག་གཅིག་པ་རེད་བསམ་རྒྱུ་དེ་མཐོང་དུས་དེ་འདྲའི་བཟང་སྤྱོད་དེ་འགྲེལ་བཤད་དེ་ཁིར་གི་རིག་གཞུང་དེའི་ནང་ནས་འདྲ་འཇོག་ནི་རེད་མ་གཏོགས་རིག་གཞུང་ནས་ཧ་ར་བརྒལ་དུ་འདྲ་འཇོག་ནི་མ་རེད་ར། དཔེ་འཇོག་ག་ཡིན་ན་ང་ཆི་འདྲ་ཟེར་ན་ད་འདི་ཞིག་དངོས་གནས་ཞ་ཡི་ཡ་རབས་སྤྱོད་བཟང་ཡིན་ནི་རེད། ནམ་རྒྱུན་བསང་ཧན་ནས་འཇོག་ནི་རེད། དགོང་ཁ་ཉ་ཕྱག་འཚལ་ནི་རེད། ཁ་འདོན་ཡིན་ནི་རེད་ཟེར་ན་སྤྱིར་བཏང་བཟང་བོ་སྤྱོད་པ་རེད་ར། དངོས་གནས་རེད། རེད་དེ་དེ་གི་འགྲེལ་བཤད་དེ་གལ་ཏེ་ཡང་ནང་པའི་ལྟ་གྲུབ་ཁས་མི་ལེན་མཁན་ཚོ་ད་དེ་མོ་ཟིག་གི་ནང་ཧ་ར་བུད་སོང་དུས། ཨོ་བསམ་གྱི་མ་གཏོགས་དེ་ཧ་ལས་ནི་མ་རེད་ར། ད་རེས་ཀྱི་འདི་མི་ཆོས་ཀྱི་སྦྱིན་པ་ལྟ་གྲུབ་ཀྱི་སྦྱིན་པ་བཏང་བ། དེ་ནས་སེམས་ཅན་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ཕྱེ་བའི་གི་སྤྱོད་པ་དང་། འགྲོ་བ་སེམས་ཅན་སྤྱི་ལ་ཕན་པའི་ལས་ཀ་སྒྲུབ་ནོ་འདི་ཅན་པོ་འདི་གི་བཟང་སྤྱོད་ཀྱི་ཚད་དང་འཇིག་རྟེན་ཡོངས་ཁྱབ་ཀྱི་རང་བཞིན་ཅན་རེད། དེའི་སོང་ཙང་གི་འདི་ཆོས་ལུགས་བྱེ་བྲག་པ་ཟིག་ད། དེ་འདྲའི་གི་ཁྱབ་ཁོངས་ཤིག་ནས་འགྲེལ་བཤད་རྒྱག་དགོས་པ་ཞིག་མ་རེད། དེ་བཟང་བོ་སྤྱོད་པ་ཡིན་པའི་རྩ་བ་དེ་མཐར་ཐུག་སོང་ན་རིག་གཞུང་བྱེ་བྲག་པ་ཟིག་གི་སྟེང་ནས་འགྲེལ་རྒྱག་དགོས་པ་མ་ཡིན་པ་འགྲོ་བ་མི་སྤྱི་གི་ཕན་བདེའི་ངོས་ནས་འགྲེལ་རྒྱག་རྒྱུ་ཡོད་གི་ཟེར་ནས། ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོས་ཡང་ད་འདི་གི་དེ་འདྲའི་སྤྱོད་བཟང་ནམ་ཡང་སྤྱོད་བཟང་ཆགས་ཀྱི་རེད་ར། དཔེར་ན་ཁ་ཆེ་བ་ཟེར་ན་ཁོ་ཕག་ཤ་རྩ་བ་ཉིད་ནས་མི་ཟ་ནི་ཟེར་ན་ང་ཚོ་ཡིན་ན་བསམ་པའི་ནང་དུ་མཐོང་ཆེ་ནི་རེད་ར། ཁིར་ཀི་ཆོས་ལུགས་དེའི་དད་མོས་ལ་ཁིར་ཀ་ཡག་པོ་ནི་གི་བསམ་གྱི་འདྲ་ཟེར། ང་ཅག་ན་བཙོན་ཁང་ནང་སོ་སོང་དུས་བཙོན་རོགས་ནང་ཁ་ཆེ་ཆེ་ན་ཕག་ཤ་ཟ་འཇོག་ནི་ཡོད་ནི་རེད། མི་ཟ་ནི་ཡོད་ནི་རེད། ད་རང་བཞིན་གི་གི་སུ་བསམ་པའི་ནང་མི་ཟ་ནོ་བོ་དེ་མཐོང་ཆེ་གི། ད་གང་ལ་ཟེར་ན་ཁོ་ཁིར་ཀི་དམ་ཚིག་དེ་ཁིར་ཀི་ཡག་པོ་སྲུང་དུ་ནི་མ་གཞི་ནས་དེ་གི་ཡང་ཁོའི་ཉེས་གཞི་ཟིག་ད་རང་བཞིན་ཟིག་ཕོག་གི་ཡོད་ནི་རེད་ར། རེད་ད་ཡང་འཇིག་རྟེན་ཡོངས་ཁྱབ་གི་གི་ཅིག་གི་བཟང་སྤྱོད་གི་རྩ་བ་ཟེར་དུས་ན་དེ་མི་རེད། དེ་ནས་ད་དེ་རང་གི་ཅིག་གི་ཟང་ཟིང་གི་སྦྱིན་པ་བྱེད་ར། ཆོས་ཀྱི་སྦྱིན་པ་དང་མི་འཇིགས་ཆོས་ཀྱི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་གཉིས་ཀ་དེ་མི་ཟེར་རེད། ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཆེ་ཤོས་དེ་སོགས་དངོས་གནས་དུས་མིན་གྱི་འཆི་བ་བཅོམ་པ་དེ་སོགས། དྲག་པོའི་སྒོ་ནས་རྒྱལ་སྲིད་རྒྱལ་པོར་མི་ཡ། ཞི་བའི་སྒོ་ནས་དབང་ཆ་རྩིས་སྤྲོད་ཀྱི་རིག་པ་དེ་སོགས་རྙེད་ནོ་ཧ་ལས་པ་རེད་ར། གནའ་བོའི་གྷི་རིག་ནས་ནི་དེ་འདྲའི་གི་སྲོལ་རྒྱུན་ཡོད་ནི་རེད། རྒྱ་གར་ལ་ཡང་དེ་འདྲའི་གི་སྲོལ་རྒྱུན་ཡོད་ནི་རེད། བརྒྱ་ཆ་100་ཐམ་པ་ཡོད་ནི་རེད། རྒྱ་གར་ལ་ཡང་དེ་འདྲའི་གི་སྲོལ་རྒྱུན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་འཇིག་རྟེན་ཁམས་མ་བྱོན་དུས་ན་རྒྱ་གར་རྒྱལ་ཁབ་16་རེད་ར། དེའི་ནང་གི་རྒྱལ་པོའི་དབང་སྒྱུར་གྱི་རྒྱལ་ཁབ་དང་དེ་ནས་ཚོགས་ཀྱི་དབང་སྒྱུར་གྱི་རྒྱལ་ཁབ་ཡངས་པ་ཅན་པ་ལ་སོགས་པ་ཚོགས་ཀྱི་དབང་སྒྱུར་གྱི་རྒྱལ་ཁབ་སྐོར་ཟིག་ཡོད་གི། དེ་ཚོའི་ནང་ན་དབང་ཆ་རྩིས་སྤྲོད་ཡིན་ན་ཞི་བའི་སྒང་ནས་རྩིས་སྤྲོད་པ་དེ་འདྲའི་གི་སྲོལ་ཡོད་ནི་རེད། རེད་ད་མང་ཆེ་བ་ཟིག་འཛམ་བུ་གླིང་ནས་རྒྱལ་རབས་བརྗེ་རྒྱུ་དང་དེ་ཚོ་མང་ཆེ་བ་དྲག་པོའི་སྦྱོར་བ་གི་སྟེང་ནས་ཡོང་ནི་ཏག་ཏག་རེད། འོ་ད་མཚོན་ན་ད་ག་རང་རེད། དེ་གི་རྒྱ་འདྲ་འདྲ་དེ་འདྲའི་ནང་བཞིན་གི་མི་སེར་ཁྲག་སྦྱོར་ཆེན་པོ་ད་བྱས་ཡོད་མ་རེད་མ་གཏོགས། ང་ཚོའི་སྔོན་ཆད་དཔེ་འཇོག་ཁ་ཡིན་ན། ས་སྐྱ་བ་དང་འབྲི་གུང་གི་དམག་འཁྲུག་ལྟ་བུ། དེའི་རྗེས་ནས་གཙང་པ་སྡེ་སྲིད་དང་དགའ་ལྡན་ཕོ་བྲང་གི་དམག་འཁྲུག་ལྟ་བུ་ཐམས་ཅད་ཀྱི་སྐབས་མི་སེར་ཁྲག་སྦྱོར་སོང་བ་ནི་རེད། ད་དེ་འདྲའི་གཞི་རྒྱ་ཆེན་པོ་ཧ་ལས་པ་ཧང་སང་དགོས་ཡ་དེ་འདྲའི་ད་སོང་ཡོད་མ་རེད། ད་གང་ལྟར་དེ་འདྲའི་སོང་ཡོད་ནི་རེད་ཟེར་ན། དེ་འདྲའི་ཡིན་ན་གང་ལྟར་ན། དེ་ཚོ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཡིན་དུས་ཙམ་ཡིན་དུས་ན། དེ་ཚོ་ཡང་ཁྱེད་ཀྱི་སེམས་ནང་ནས་ཧ་གོ་དགོས་ནི་རེད། རང་གི་རིག་གཞུང་གི་ནང་ནས་ཞིག་བལྟས་དུས་དམ་པའི་བཟང་སྤྱོད་ཡིན་པ་ད། དེ་འདྲའི་ཧ་གོ་དགོས་ཟེར། དེ་ནས་ད་ཟང་ཟིང་གི་སྦྱིན་པ་རེད། དེས་ན་སྤྱིར་བཏང་གི་སྦྱིན་པ་ཟེར་རྒྱུ་ངོ་བོ་ཆི་ཟིག་རེད་ཟེར། ཆི་ཟིག་གི་མྱིང་ང་སྦྱིན་པ་ཟེར་ནི་རེད་ཟེར། ད་འདི་ཐམས་ཅད་སྦྱིན་པ་མཚན་ཉིད་མཚན་གཞི་སུ་དང་མང་བོ་ཟིག་ཡོད་གི་ར། དེས་ན་སྦྱིན་པའི་ངོ་བོ་རང་བཞག་ཅི་རུང་དུ་ང་ཚོས་ཕར་ཕྱིན་གི་སྐབས་ན་སྦྱིན་པ་ལ་མཚན་ཉིད་འཇོག་གོ་ནི་རེད། ད་ལམ་རིམ་ཆེན་པོ་སོང་ན་སྦྱིན་པ་ལ་མཚན་ཉིད་བཞག་གོ་ནི་རེད། གཏོང་བའི་སེམས་པ་དགེ་བ་དང་དེས་དྲངས་པའི་ལུས་ངག་གི་ལས། ཕལ་ཆེར་དེ་མོ་ཟིག་བཞག་ན་འགྲིག་གི་ཨེ་ཡོད་ད། ངེས་པར་དུ་ང་ཚོའི་རིག་གཞུང་གི་ནང་ནས་སྦྱིན་པ་ཟེར་ན་རྫས་ཟིག་གཏང་རྒྱུ་ཡོད་དགོས་ཡི་ཆ་ཡང་ཡོད་དགོས་ནི་མ་རེད་ར། སེམས་ནང་ནས་གཏོང་སེམས་སྐྱེས་ནས། བདག་གི་དགེ་བ་ཕྲན་བུ་ཟིག་བསགས་པ་ཐམས་ཅད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕན་བདེའི་དོན་དུ་བསྔོ་བ་ལ་སོགས་པ་སྦྱིན་པ་འགྲོ་དགོས་ནི་རེད། དེ་མ་ཟད་གཞན་གྱི་སྦྱིན་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་སྦྱིན་པ་ལ་འགྲོ་གི་ཡོད་དུས། ངེས་པར་དུ། ལུས་ངག་གི་ཐོག་ནས་གཏོང་རྒྱུ་ཟིག་རྫས་ཟིག་ལག་ནང་ཡོད་དགོས་ཡི་ངེས་པ་ཡང་མེད་གི། ང་ཚོའི་རིག་གཞུང་དེའི་ནང་ནས་ཤིན་ཏུ་རྒྱ་ཆེན་པོ་ཡིན་དུས། གང་ལྟར་སྦྱིན་པ་ཟེར་རྒྱུ་དེ་གཏོང་བའི་སེམས་པ་དགེ་བ་དང་དེས་ཀུན་ནས་དྲངས་པའི་ལུས་ངག་གི་ལས་རེད། ད་ང་ཚོས་རྡོག་རྡོག་ཉི་མ་འདིའི་ཚེ་རྩ་བ་སྙིང་རྗེ་གཅིག་བཤད་ནི་རེད་ར། ད་ལྟ་ནས་སྦྱིན་པ་བཤད་དགོས་ནི་རེད། འདི་ཐམས་ཅད་ཀྱི་འབྲེལ་བ་ཁ་འབྲལ་རྒྱུ་མེད་པ་རེད། སྙིང་རྗེ་ཟེར་དུས་ཁ་ཉིན་གྱི་ཅི་ལྟར་རེད། སྡུག་བསྔལ་དང་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་ཟེར། ད་གོང་ནས་ཁ་རྩང་སེམས་ཅན་རྣམས་ལ་དཔེར་ན། ཡ་དམ་སྲིན་མོའི་གི་འགྲོ་བ་སེམས་ཅན་ལ་ལོངས་སྤྱོད་འབྱུང་ཐབས་ཀྱི་རིག་གཞུང་དུ་ནོ། དེ་ཡང་འགྲོ་བ་སེམས་ཅན་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པའི་ཀུན་སློང་ཏན་ཏན་ཡོད་ནི་རེད། འགྲོ་བ་མྱི་རྣམས་ལ་རྒྱུ་ནོར་ལོངས་སྤྱོད་ཆི་ཟིག་ཡོང་ན་དགའ་གི་བསམ་རྒྱུ་ཡོད་ད་རེད། དེ་བཞིན་དུ་ང་ཚོའི་དམངས་གཙོའི་ལྟ་གྲུབ་ཀྱི་རིག་པའི་གཞུང་ལུགས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་གཏོང་མཁན་དེ་དག་གི་ཡང་གཞི་རྩའི་རྩ་བ་ཕན་བདེ་འབྱུང་རྒྱུ་ཡོད་ད། སྡུག་བསྔལ་དང་བྲལ་འདོད་ཀྱི་འདི་ཡིན་དུས་ན། ད་སྙིང་རྗེ་ཟེར་རྒྱུ་ཕན་བདེའི་རྩ་བ་ཡིན་ནོ་དེ་དག་གི་བར་འབྲེལ་བ་ཡོད་གི་ཟེར་ནས། དེ་ནས་ད་ཆི་ཟིག་དགོས་ནི་རེད་གོ། འདི་རེད་གི་གཉིས་ཀྱི། ཟང་ཟིང་གི་སྦྱིན་པ་རེད་ར། ད་ཟང་ཟིང་གི་སྦྱིན་པ་ཟེར་རྒྱུ་ད་རྫས་ཀྱི་སྦྱིན་པ་རེད། རྫས་ཀྱི་སྦྱིན་པ་ད་གི་ཅིག་གི། ཅུང་ཟད་ཙམ་བཤད་དགོས་ཀྱི་རེད་བསམ་གི། སྤྱིར་ན། ང་ཅག་གི་བོད་འདྲ་ཟིག་ཁ་ཡིན་ན། སྦྱིན་པའི་རིག་གཞུང་ཟིག་འདི་མོ་ཕུན་སུམ་ཚོགས་པ་ཟིག་ཡོད་ནི་རེད། དངོས་གནས་དྲང་གནས་གི་ད་ལྷག་པར་དུ་ད་སློབ་དཔོན་ཐོགས་མེད་ཡབ་སྲས་ཀྱི་བརྒྱུད་པ་ནས་ད་ཕར་ཕྱིན་གྱི་གཞུང་གི་ནང་སྦྱིན་པའི་སྐོར་ཤིན་ཏུ་རིང་བོ་ཡོད་ནི་རེད། ཡོད་ནི་རེད། ད་སྦྱིན་པའི་སྐོར་ནས་ང་ཚོ་ལ་སྦྱིན་པའི་སྐོར་དུ་ཚན་པ་སུ་རེ་ཁྱད་ཆེ་རུང་ན་སྦྱིན་པའི་སྐོར་གྱི་རིག་ཚན་ཟིག་ཁྱད་པར་ཅན་ཟིག་ཆགས་ཡོད་གི་ཟེར་ན་ཆགས་མེད་གི་ར། དེ་དངོས་གནས་ཆགས་མེད་གི། ང་ཚོ་སྦྱིན་པའི་ཉམས་ལེན་ཡང་ཡོད་ནི་རེད་ད། སྦྱིན་པའི་གཞུང་ལུགས་ཡོད་ནི་རེད། རེད། ད་སྦྱིན་པའི་གཞུང་ལུགས་དང་ཉམས་ལེན་དེ་གཉིས་ཀ་ལྷན་ཅིག་ཏུ་ཕན་ཚུན་གཅིག་གིས་གཅིག་ག་སྦྱོར་ནི་ད། ཆི་ཟིག་གོ་ནོ་སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་མང་བོ་ཟིག་ག་ཞིབ་འཇུག་ཡེད་ད་ནི་རང་གི་རིག་གཞུང་དེ་སྦྱར་ནི་ད་སྦྱིན་པའི་སྐོར་གྱི་ལྟ་གྲུབ་ཀྱི་རིག་གཞུང་ཆགས་མེད་གི། དེ་སོང་ངེས་པར་དུ་ཆགས་དགོས་རྒྱུ་རེད་བསམ་འདུག་གི། དེ་མ་ཆགས་ན་ང་ཅག་གཙང་པོའི་འགྲམ་ནས་སྐོམ་གྱིས་ཤི་བ་དང་གཅིག་པ་རེད། ད་རྫས་ཀྱི་སྦྱིན་པ་འདྲ་ཟིག་ཆགས་ཆོག་ག་ཆེ་ར། ད་ང་ཅིག་བཟང་བཟང་གི་སྦྱིན་པ་ཟེར་ན་རྫས་ལོངས་སྤྱོད་ཀྱི་སྦྱིན་པ་དེ་རེད། ལོངས་སྤྱོད་ཀྱི་སྦྱིན་པ་ཟེར་རྒྱུ་བོ་དེ་སྤྱིར་འཛམ་གླིང་གི་ཡུལ་ལུང་སོ་སོ་ཐམས་ཅད་ད་ཡོད་རྒྱུ་ཟིག་རེད། ལོངས་སྤྱོད་ཀྱི་སྦྱིན་པ། འཛམ་གླིང་གི་ཡུལ་ལུང་གང་དང་གང་ཡིན་ན་སྦྱིན་པ་རྩ་བ་ཉིད་ནས་དར་མ་མྱོང་ཟེར་རྒྱུ་ཟིག་འཇོག་ས་ཕལ་ཆེར་མེད་པ་ལྟ་བུ་ཟིག་རེད། ད་སྦྱིན་པའི་སྟེང་གི་རིག་གཞུང་དང་སྦྱིན་པའི་སྟེང་གི་ལྟ་གྲུབ། སྦྱིན་པའི་ལྟ་བ། སྦྱིན་པའི་ལག་ལེན་དེ་ཚོའི་ཐོག་ནས་མི་འདྲ་བ་མི་འདྲ་བ་རིམ་པས་རིམ་པས་ཁྱད་པར་ཆེན་པོ་ཡོད་གི་ཟིག་དཔེར་འཇོག་ཁ་ཡིན་ན། ད་དེང་སང་གི་དུས་སུ་དེང་རབས་ཅན་གྱི་སྦྱིན་པ་ཟེར་རྒྱུ་ཟིག་དེང་རབས་ཅན་གྱི་ཐེབས་རྩ་ཟེར་རྒྱུ་ཟིག་གི་ལུགས་དུ་བྱུང་ནི་དེང་རབས་ཅན་གྱི་སྦྱིན་པའི་ཁྱད་ཆོས་གཙོ་བོ་ཟིག་གང་ནས་ཡོང་ནི་རེད་ཟེར་ན་ཨ་མི་རི་ཀ་ནས་དར་ཡོང་ནི་རེད། ཡོ་རོབ་ནས་ཡང་དར་ཡོང་ནི་མ། ཨ་རི་ནས་རེད། དུས་རབས་20འི་ནང་ཨ་རི་ནས་དངོས་གནས་དྲང་གནས་གི་དེང་རབས་ཅན་གྱི་སྦྱིན་པའི་ལས་རྒྱ་ཆེན་པོ་ཟིག་འཕེལ་ནས་ཡོང་ནི་རེད། དེ་ནས་མཁས་པ་ཐམས་ཅད་ཀྱིས་དེ་དཔྱད་ཞིབ་ཡིན་ནི་རེད། ཨ་རི་བ་རྣམས་ལ་དེང་རབས་ཅན་གྱི་སྦྱིན་པའི་རིག་གནས་འདི་མོ། སྦྱིན་པའི་གི་ལས་རིགས་འདི་མོ་ཕུན་སུམ་ཚོགས་པ་ཟིག་དར་རྒྱས་པོའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འདིའི་སྟེང་གི་ལྟ་གྲུབ་དང་འདིའི་སྟེང་གི་བསམ་བློ་དང་སྲོལ་རྒྱུན་ལ་འབྲེལ་བ་ཡོད་གི་ཟེར། དེ་ནས་རྒྱ་གི་མཁས་པ་དེ་ཚོ་རྒྱ་ནག་དང་དེ་ཚོ་བསྡུར་ཡོད་ནི་རེད། རྒྱ་ནག་ལ་དེ་འདྲའི་གི་བྱུང་མ་ཐུབ་ཡ་དང་ཁོ་ཚོ་འདི་བྱུང་ཐུབ་ཡ་གི་རྒྱུ་མཚན་གང་རེད་ཟེར་དུས་སྟེང་གི་ལྟ་གྲུབ་དང་རིག་གཞུང་མང་བོ་ཟིག་འབྲེལ་བ་ཡོད་གི་ཟེར་གི། ཆི་ཟིག་རེད་ཟེར་ན་ནུབ་ཕྱོགས་ཀྱི་རིག་གཞུང་གི་ནང་ནས་གཅིག་གནའ་བོའི་གྷི་རིག་ག་ཐུག་འདུག་ནི་རེད། གཅིག་ཡེ་ཤུའི་ཆོས་ལུགས་ག་ཐུག་འདུག་ནི་རེད། ཁོ་ཚོ་གི་མང་ཆེ་བ་ཟིག་གི་རྩ་བ་འདྲ་བོ། དེ་ཐུག་ཕྱིར་འོང་དུས་ཡེ་ཤུའི་ཆོས་ལུགས་པའི་ནང་ནས་ཡེ་ཤུའི་ཆོས་ལུགས་ཀྱི་ཀུན་བརྩེ་ཟེར་རྒྱུ་ཟིག་བཤད་གོ་ནི། འགྲོ་བ་སེམས་ཅན་ཐམས་ཅད་ཀུན་ལ་བརྩེ་བ་ཡིན། ཀུན་ལ་བརྩེ་རྒྱུ་ཡིན། འགྲོ་བ་སེམས་ཅན་ཐམས་ཅད་པོ་དེ་ལྷ་ཆེན་གྱི་སྲས་ཡིན་འདུག་ན་ཐམས་ཅད་པོ་བརྩེ་བའི་ཡུལ་ཡིན་ཟེར་བ་གོ། དེ་གི་རྒྱུ་མཚན་གྱིས་དཔེར་འཇོག་ཁ་ཡིན་ན། ལོ་ཁི་ཧྥེ་ལེ་གི་ཐེབས་རྩ་ཚོགས་པ་ལྟ་བུ་ཟིག་ཁ་ཡིན་ན་འཛམ་བུ་གླིང་ང་ཕན་བདེ་སྒྲུབ་གོ་ནི་རེད། ཨ་རི་ཙམ་མ་ཡིན་པར་འགྲོ་བ་མིའི་རིགས་ཧྥེ་ཀྲུའུ་གི་ས་ཆ་གང་ས་གང་ཕན་བདེ་སྒྲུབ་གོ་འདུག་ན་ཁོང་ཚོའི་དེའི་ནང་ཀུན་བརྩེ་དེ་ཡོད་གི་དེ་ཟེར་གོ་ནི་རེད། འོ་ནི་རྒྱ་ནག་ནས་དེ་འདྲའི་གི་ཐེབས་རྩ་འབྱུང་མི་ཐུབ་ཅིག་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྒྱ་ནག་ནས་ཁོ་རང་ཚོའི་གནའ་གི་བརྩེ་བའི་ལྟ་བ་དེ་མི་འདྲ་གི་ཟེར། བརྩེ་བའི་གི་ལྟ་བ་དེ་འདྲ་གི་མ་རེད་ཟེར། གང་རེད་ཟེར་ན། ཧྥེ་ཞའོ་ཐུང་ཟེར་ནི་རྒྱ་གི་མཁས་པ་ཆེན་པོ་ཟིག་ནི་རེད། ཁོ་རང་གི་དཔེ་ཆ་ཟིག་ག་乡土中国ཟེར་གྱི་ཟིག་བྲིས་ཡོད་ནི་རེད། དེའི་ནང་ན་བྲིས་ཕྱིར་འོང་དུས་རྒྱ་ནག་གི་མྱི་གི་སེམས་ནང་གི་སྤྱི་ཚོགས་དང་སྤྱི་ཚོགས་ཟེར་ན་འདྲ་གི་མི་གི་སྤྱི་ཚོགས་དང་ནུབ་ཕྱོགས་གི་སེམས་ནང་གི་འདི་མི་འདྲ་གི་ཟེར། མྱི་གི་འཇིག་རྟེན་འདི་མི་འདྲ་གི་ཟེར། ནུབ་ཕྱོགས་པ་དེ་ཚོ་ལ་ཚོགས་པ་ཟེར་རྒྱུའི་ལྟ་བ་དེ་ཤུགས་ཆེན་པོ་རེད་ཟེར། རྒྱལ་ཁབ་ཟེར་བཞག་ཟིག་གི་ཚོགས་པ་ཟིག་ཡིན་ཟེར། དེ་ནས་མྱི་རེ་རེ་དེ་ཚོགས་པའི་ཆ་ཤས་རེ་རེ་ཡིན་ཟེར། ཆ་ཤས་དེ་དག་ལྷན་ན་ཚོགས་ནི་ཚོགས་པ་དུ་གྲུབ་ཡོད་ཟེར། དེས་ན་མྱི་རེ་རེ་ཆ་ཤས་ཡིན་པ་འདྲ་ཟེར་ན། སྐྱེ་བོ་སྒེར་རེ་རེ་དེ་ཚོགས་པའི་ཆ་ཤས་ཡིན་པ་འདྲ་འདུག་བཏང་ནས་ཚོགས་པ་དེ་ཐམས་ཅད་ལ་འདྲ་མཉམ་གྱི་ལྟ་བ་དེ་ཡག་གི་ཟེར། དེའི་མྱིང་ང་团体格局ཟེར་ནི་རེད། ད་དེ་团体格局ཟེར་ནོ་དོན་དག་ཆི་མོ་ཟིག་རེད་ཟེར་ན། ད་ཚོགས་པའི་ངོ་བོ་ཅན། ཚོགས་པ་ཅན། ཚོགས་པའི་ངོ་བོ་ཅན་གྱི་ཆི་ཟིག་གོ་ནི་ཆགས་སྟངས་གྲུབ་སྟངས། འོ་དེ་འདྲའི་ཟིག་ཡིན་པས་ཚོགས་པའི་ངོ་བོ་ཅན། ད་ཚོགས་པ་ཅན། ད་ཚོགས་པ་ཅན་གྱི་གྲུབ་སྟངས། ཚོགས་པ་ཅན་གྱི་གྲུབ་སྟངས། སྤྱི་ཚོགས་འཇིག་རྟེན་འདི་ཚོགས་པ་ཅན་གྱི་གྲུབ་སྟངས་ཟིག་ཚོགས་པ་ཟིག་ཡིན་ཟེར་ནོ་ལྟ་ཚུལ་དེ་ཡོད་གི་ཟེར། འོ་ན་རྒྱ་མིའི་གི་གནའ་གི་བསམ་ཚུལ་བསམ་བློའི་འཇིག་རྟེན་གི་ནང་གི་འཇིག་རྟེན་དེ་ཆི་མོ་ཟིག་རེད་ཟེར་ན། ཧྥེ་ཞའོ་ཐུང་གི་ཐ་སྙད་གསར་བ་བཟོ་རྒྱུ་རེད་ན། དེ་ཧྥེ་ཞའོ་ཐུང་ཁོ་རང་གི་སྦྱར་ནི་རེད། 差序格局ཟེར་ནི་རེད། དབྱེ་བ་ཅན་གྱི་གྲུབ་སྟངས། དབྱེ་བ་ཅན་གྱི་གྲུབ་སྟངས་ཟིག་རེད་ཟེར་ནི་རེད། དབྱེ་བ་ཅན་གྱི་གྲུབ་སྟངས་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། སྤྱི་ཚོགས་དེ་ཁྱིམ་དང་རྒྱལ་ཁབ་གཉིས་ཀ་གི་གྲུབ་ཡོད་གི་ཟེར། ཁྱིམ་དང་རྒྱལ་ཁབ་གཉིས་ཀ་སྤྱི་ཚོགས་དེ་དགུ་ཚིགས་ཀྱི་ཁྱིམ་ཟེར་རྒྱུ་ལ་家国གཉིས་ཀ་གི་དབྱེ་བ་འབྱེད་ནི་རེད། དེ་ནས་ཁྱིམ་གྱི་ནང་ནས་གཙོ་བོ་སུ་རེད་ཟེར་ན་ཨ་ཕ་རེད། ད་ཧ་ར་གཅིག་བྱེད་དུས་རྒྱལ་ཁབ་ནང་གི་གཙོ་བོ་སུ་རེད་ཟེར་ན་གོང་མ་རེད། དེ་སོང་དུས་ན་ད་རོགས་སྐྱོར་ཟིན་རུང་གོང་མས་མ་ར་མང་ཚོགས་ག་རོགས་རྒྱུ་དང་ཨ་ཕས་ཁྱིམ་ཚང་ག་རོགས་རྒྱུ། བརྩེ་བ་ཡང་དེ་ནས་མ་ར་རྒྱུན་འགྱོ་རྒྱུ་རེད། དེ་སོང་ཙི་གི་གཉེན་ཚན་གི་འབྲེལ་བ། གཉེན་ཚན་གི་འབྲེལ་བ་གི་རྩ་ལག་དེའི་གི་རིགས་ལམ་དེ་གི་འཇིག་རྟེན་ན་ལྟ་ནི་རེད། གཉེན་ཚན་གི་འབྲེལ་བ་དེའི་རྩ་ལག་དེ་གི་འཇིག་རྟེན་ན་བལྟས་དུས་ན། སེམས་ཅན་ཐམས་ཅད་པོ་མྱི་ཐམས་ཅད་དུ་པོ་འདྲ་མཉམ་ཡིན། སེམས་ཅན་ཐམས་ཅད་ད་ཁོའི་ཕན་ཚུན་རོགས་ཡེད་དགོས་ཟེར་རྒྱུ་འདུ་ཤེས་དེ་ཅག་ཅིག་ཡོང་དཀའ་ནི་རེད། རང་གི་ཉེ་འབྲེལ་རྩ་ལག་ང་ཆི་མོ་ཟིག་ཐག་ཉེ་ན་དེ་ངི་རོགས་ཤུགས་ཆེན་པོ་ཡིན་རྒྱུ་རེད། དེ་ང་སྙིང་རྗེ་སྐྱེ་རྒྱུ་རེད། ཧ་ར་ཐག་རིང་གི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 ་དེ་ང་སྙིང་རྗེ་མི་སྐྱེ་ནི་རེད། སྤྱིར་འགྲོ་བ་མི་གི་ལྷན་སྐྱེས་ཀྱི་ཆོས་ཉིད་དེ་དང་མཐུན་གི་ཡོད་ནི་རེད། ད་རིག་གཞུང་གི་ནང་ནས། ནུབ་ཕྱོགས་ཀྱི་རིག་གཞུང་གི་ནང་ནས་སེམས་ཅན་ལ་ཀུན་བརྩེ་བྱེད་དགོས་ནི་རེད། ནང་པའི་རིག་གཞུང་གི་ནང་ནས་སེམས་ཅན་ཐམས་ཅད་ཨ་མ་ཡིན་ཟེར་ར། སེམས་ཅན་ཐམས་ཅད་ནི་ཚེ་སྲོག་རེ་རེ་བ་ཡིན་ཟེར། མཐར་ཐུག་སོང་ན་སེམས་ཅན་སེམས་ཅན་གྱི་བར་གྱི་འབྲེལ་བ་ཕལ་ཆེར་ཉེ་རིང་མེད་ནི་འདྲ་ཟིག་གསུངས་ཁྱེར་འོང་གོ་ནི་རེད། སེམས་ཅན་ཐམས་ཅད་ལ་བརྩེ་བ་བྱེད་རིགས་པ་དག་གསུང་གོ་ནི་རེད། དེའི་སོང་དུ་རྒྱ་ནག་གི་གནའ་རབས་ཀྱི་རིག་གཞུང་གི་ད་འདི་ལྟ་ཚུལ་དེའི་ནང་ནས་རང་གི་ཐག་ཉེ་བ་ཉེ་བ་དེ་ལ་བརྩེ་བ་དང་དེ་ལས་རིང་བ་དེ་ལ་བརྩེ་བ་ཆུང་བ་ཆུང་བ་ཧ་ར་འཆང་རྒྱུ་བོ་དེ་རྒྱ་གི་གནའ་གི་仁爱ཟེར་ནོ་གི་ལྟ་ཚུལ་གི་ཧུག་ཏུ་དེ་ན་ཐུག་འདུག་གི། དེ་གང་རེད་ཟེར་ན་དེའི་སྟེང་ན་མཚན་ཉིད་རིག་པ་དང་ཆོས་ལུགས་ཀྱི་ལྟ་ཚུལ་དེ་ཤུགས་མ་ཆེ་ནི་ཡོད་རྟགས་རེད། དེ་ཁུར་གི་དཔེ་ཟིག་བརྒྱབ་ཡོད་ནི་རེད། དཔེ་དེ་ཅག་ཅིག་ཡག་པ་ཡིན་ཟེར་བོ་ནི་རེད། གོ་ཁྱེད་རྣམ་པས་སེམས་མ་རེ་བཟུང་ཙིག་རྒྱ་གི་གནའ་བོའི་མྱི་གི་སེམས་ནང་གི་འཇིག་རྟེན་གི་རྣམ་གཞག་དེ་འཇིག་རྟེན་གི་མྱི་གི་ཆགས་སྟངས་དེ་ཆི་མོ་ཟིག་རེད་ཟེར་ན། ཆུ་ནང་རྡོ་གི་འཕངས་བཞག་ནི་འདྲ་ཟིག་རེད། ཆུ་ནང་རྡོ་གི་འཕངས་ཙིག་ཧུག་གི་ལྕེ་ཆེན་པོ་ཟིག་ཆགས། ད་ག་ཧ་ར་ཧ་ར་ཧ་ར་རླབས་ཇེ་ཆུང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 ་ཧ་ར་བུད་སོང་ཙིག་གི། རང་གི་ཁྱིམ་དང་རང་གི་ཉེ་འབྲེལ་དང་རང་གི་ཤ་ཁྲག་དེ་ལྟེ་བ་ཡི་ཁྱེར་འོང་། དེ་ནས་ཧ་ར་ཧ་ར་སེམས་ནང་ཀ་ཇེ་ཆུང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 ་འགྱོ་ནོ་དེ་མོ་ཟིག་རེད། ནུབ་ཕྱོགས་གི་མྱི་གི་སེམས་ནང་གི་འཇིག་རྟེན་འདི་ཆི་མོ་ཟིག་རེད་ཟེར་ན་ཤིང་ལྕགས་ཤིང་ལྕགས་བདམས་ཀྱི་གོ་ནི་མང་ཟིག་རེད་ཟེར། འདི་ན་ཤིང་ལྕགས་ཟིག་བདམས། འདི་ན་ཤིང་ལྕགས་ཟིག་བདམས་ན་ད་དཔེར་ན་རྒྱལ་ཁབ་ཟིག་ཚོགས་པ་ཟིག་ཁ་ན་སོ་སོ་དེའི་ནང་གི་ཤིང་ཐུར་ཁུར་ཟིག་རེད་ཟེར། དེ་སོང་ན་སོ་སོ་ལྟེ་བ་ཅིག་མེད་གི་ཟེར། སོ་སོ་ཚོགས་པ་ཟིག་གི་ཆ་ཤས་ཟིག་རེད། གཞན་པ་ཐམས་ཅད་གི་ཚོགས་པའི་ཆ་ཤས་རེད། དེ་མ་གཏོགས་ནུབ་ཕྱོགས་པ་དེ་ཚོ་ལ་ཕ་མ་ཡིན་ན་རང་གི་ཞ་ཡི་དང་གཞན་གི་ཞ་ཡི་གཉིས་ནང་ནས་རང་གི་ཞ་ཡི་གཙོ་བོ་འཛིན་ནོ་ད་ལྟ་འགྲོ་བ་མྱི་ཐམས་ཅད་ད་ཡོད་ནི་རེད་ད། བརྩེ་བའི་རིག་གཞུང་གི་ནང་ནས་དེ་འདྲའི་གི་ཁྱད་པར་ཡོད་གི་ཟེར་ན་དེ་དཔེ་དེ་སྦྱར་བ་ནི་དཔེ་དེ་ཅག་ཅིག་ཡག་པོ་ཡིན་ཟེར་བ་ནི། 差序格局 ཟེར་ནོ་འདི་ཧྥུ་ཞའོ་ཐུང་གི་གསར་དུ་སྦྱར་བའི་ཐ་སྙད་དེ་དང་མཁས་པ་ཐམས་ཅད་ཀྱིས་ཁས་ལེན་ནི་རེད། རྒྱ་གི་སྤྱི་ཚོགས་ཀྱི་ཆགས་ཚུལ་དེ་མོ་ཟིག་རེད་ཟེར། དེའི་རྟགས་ནི་དེ་ཡི་སོང་དུས་ན་དེའི་རྒྱབ་ལོགས་ན་ཀུན་བརྩེ་གི་རིག་གཞུང་དེ་མེད་གི་ཟེར། མེད་སོང་ན་དེ་ལས་བྱུང་བའི་གི་སྦྱིན་པའི་རིག་གནས་ཡང་དེ་ཙམ་འཕེལ་ཐུབ་རྒྱུ་མ་རེད། དེ་མོ་ཟེར་ཡོད་ནི་རེད་ད། ཡིན་ནའང་དེ་ཤེས་ནི་མ་རེད་ར། ཅིག་བྱས་ན་འཕེལ་སྲིད་གི་རེད། ད་ནི་ཨ་རི་ནས་གང་ལྟར་སྦྱིན་པའི་རིག་གནས་དེ་ཤིན་ཏུ་འཕེལ་སོང་ནི་རེད། ད་འཕེལ་སོང་ན་ང་ཚོས་དེའི་གནས་ཚུལ་དེ་རྒྱུས་ལོན་བཟོས། ད་ནི་རང་གི་རིག་གཞུང་དང་ཐམས་ཅད་ཀྱི་ཐོག་ནས་སྦྱིན་པའི་སྐོར་འདི་ཞིག་ལྟ་རྒྱུ་གལ་ཆེན་པོ་རེད་བསམ་འདུག་ང་ཅག་བོད་འདྲ་འདྲ་ཟིག་ཡིན་ན་དངོས་གནས་དྲང་གནས་ཀྱི་སྦྱིན་པའི་རིག་གནས་དར་ནི་ཨེ་རེད་ཟེར་ན། སྦྱིན་པའི་རིག་གནས་དངོས་གནས་དྲང་གནས་ཀྱི་ཧ་ལས་པ་དར་ནི་རེད་ར། སྔོན་ཆད་ཡང་ངས་དེའི་སྐོར་ར་གཏམ་བཤད་འདྲ་ཟིག་ཁ་ཡེ་མྱོང་། ད་རེས་ང་དཔེ་ཆ་གསར་ར་བཟོ་རྒྱུ་དེའི་ནང་ཚན་པ་ཟིག་ཡོད་ད། དེ་ང་ཅག་གིས་ཆི་ཟིག་གོ་ནི་རེད། བོད་ཀྱི་ད་སྔ་གི་དགོན་པ་ཆ་ག་འདྲ་ཟིག་ན་བོད་དེའི་ཆི་ཟིག་གོ་ནི་རེད་གོ། འཛུགས་སྐྲུན། ད་རྩིག་པ་ད་གསེར་ཏོག་ལ་སོགས་པ་ད་ནང་གི་སྐུ་གསུང་ཐུགས་རྟེན་གང་ལྟར་དངོས་གནས་དྲང་གནས་གི་ད་ཧ་ལས་པ་ཟིག་ཡོད་ནི་རེད་ར། ད་ཐམས་ཅད་པོ་སྦྱིན་པའི་རིག་གནས་བརྟེན་ནས་འོང་ནི། མང་ཚོགས་ཀྱི་སྦྱིན་པའི་བསོད་ནམས་ཀྱི་ཚོགས་བསགས་པའི་ཆེད་དུ་སྦྱིན་ནི་ཏག་ཏག་ནས་བྱུང་ནི་ཏག་ཏག་རེད། དཔེ་འཇོག་ཁ་ཡིན་ན་ཕོ་བྲང་པོ་ཏ་ལ་ལས་ནོ་དཀར་ཆག་མཆོད་སྡོང་འཛམ་གླིང་རྒྱན་གཅིག་འདྲ་ཟིག་ལྟ་ཁ་ཡིན་ན། ཆ་གི་དེ་ཁྱེད་རང་བཙན་པོ་ཡི་ལས་ནི་ཟིག་ད་བཙན་པོ་གི་རྒྱུ་ནོར་ཟིག་གསོག་ནི་ཟིག་ནང་ན་རྩ་བ་ཉིད་ནས་མེད་གི་ར། དེའི་སྐབས་ཀྱི་ལས་ཀ་བ་ཐམས་ཅད་ད་ཟླ་ཕོགས་ད་ཐམས་ཅད་ཡོད་ནོ་འདིར་སངས་རྒྱས་རྒྱ་མཚོས་གསལ་བོ་ཡིན་ནི་བྲིས་ཡོད་གི། རེད། ད་ལྟ་ལས་བྱེད་ཀྱི་རྫས་དེ་མང་ཆེ་བ་སྦྱིན་པ་བཏང་ན་ཏག་ཏག་རེད། ད་དེའི་ནང་གི་རིན་པོ་ཆེ་གི་མཆོད་སྡོང་འཛམ་གླིང་རྒྱན་གཅིག་དེ་ཚོ་བཞེངས་བྱེད་ཀྱི་ཐོག་གི་ཁྲལ་ད་ལ་སོགས་པ་ཐམས་ཅད་པོ་དགེ་བ་གསོག་པའི་དོན་དུ་ཡར་སྦྱིན་ན་ཏག་ཏག་རེད། དེ་མི་ཚད་སྔར་གྱི་ལོ་རྒྱུས་ཀྱི་སྟེང་ནས་ངེད་ཀྱི་བཀའ་བསྟན་བོད་དུ་འདི་མོ་ཟིག་བསྒྱུར་བཞག་གོ་ཟིག་འཛམ་བུ་གླིང་ངོ་མཚར་ཡོད་གི་འདུག་རྒྱུ་བོ་དེ་གི་ལོ་ཙཱ་བ་དེ་ཐམས་ཅད་ཀྱི་འགྲོ་སོང་ཡང་བསྟན་པ་སྔ་དར་རྒྱལ་པོའི་གཞུང་ནས་ཅུང་ཟད་བཏང་ནི་རེད་མ་གཏོགས་བསྟན་པ་ཕྱི་དར་མང་ཆེ་བ་གཞན་གྱི་རོགས་སྐྱོར་ཏག་ཏག་རེད། དཔང་ལོ་ཙཱ་བ་རེད་གོ། དཔང་ལོ་ཙཱ་བ་རེད་ན་ཤོང་སྟོན་ལོ་ཙཱ་བ་རེད། དཔང་ལོ་ཙཱ་བ་འདྲ་ཟིག་ན་ཡར་རྒྱ་གར་བྱོན་ཁ་ད་འགྲོ་སོང་གི་མ་འདང་འགྲོ་མགོན་འཕགས་པ་གཅིག་ཞུས་ནས་འགྲོ་མགོན་འཕགས་པས་གསེར་གནང་ནི་རེད་ར། དེ་དང་དེ་བཞིན་དུ་གཞན་གྱི་རོགས་སྐྱོར་ཏག་ཏག་ལ་བརྟེན་ནས་ད་འདིའི་ལོ་ཙཱ་གི་རིག་གནས་འདི་མོ་ཟིག་དར་འོང་ཟིག་ར། དེ་མི་ཚད་གནའ་རབས་ཀྱི་དུས་སུ་ང་ཅག་བོད་ཀྱི་རིག་གནས་འདི་མང་ཆེ་བ་དགོན་པའི་ནང་ནས་དར་འོང་དུས་ན། དགོན་པའི་ནང་ན་དགེ་འདུན་པ་དེ་མོ་མང་ང་ཟིག་གི་ལྟོ་གོས་ཀྱི་དོན་དག་འདང་རྒྱག་མི་དགོས། སློབ་སྦྱོང་ཡིན་ན་བསྡད་བསྡད་ན་བ་ཇོ་དེ་གཞན་གྱིས་སྦྱིན་པ་ལ་བཏང་ནས་བྱུང་བའི་འབྲས་བུ་རེད། དེ་རྒྱ་ཁྱབ་རྒྱ་རེད་ར། དེ་མ་ཟད་ལྷ་ས་ཟིག་ག་ན་འདྲ་ཟིག་ན་ལག་གཡུག་པ་བཟུང་འདི་ད་རྩམ་ཁུག་ཟིག་ཁུར་ནས་བུད་སོང་དུས་ཐོན་འགྱོ་རྒྱུ་བོ་དེ་ལམ་ནང་ནས་སུས་བསླངས་ན་སུས་བྱིན་ནོ་དེ་གི་རེད། དེ་ཡི་སོང་ན་སྦྱིན་པའི་རིག་གནས་ང་ཚོ་ལ་དངོས་གནས་ཧ་ཅང་དར་བོ་རེད། ལྷག་པར་ལྷག་ཏུ་ཐེབས་རྩ་གི་ངོ་བོ་ཅན་གི་ང་ཚོས་ཅིག་སྦྱིན་པའི་ལས་རིགས་ཀྱི་ཐོག་ནས་དར་ཆ་ཟིག་འདྲ་ཟིག་བཤད་དགོས་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་རེད། གྲུབ་ཆེན་ཐང་སྟོང་རྒྱལ་པོ་དང་ཁོང་གི་ཟློས་གར་ཚོགས་པ་དེ་དངོས་གནས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཐེབས་རྩ་དང་སྦྱིན་པའི་སྤྱི་ཕན་གྱི་ལས་ཀྱི་དར་ཆ་ལྟ་བུ་ཟིག་རེད། ས་རྒྱལ་མོ། སྟོད་མངའ་རིས་ནས་མངའ་རིས་ཟེར་ན་མི་ཤེས་གི། སྟོད་ལྷ་རྩེ་ཡར་མར་ནས་ས་རྒྱལ་མོ་ཚ་བ་རོང་གི་བར་དུ་ལྕགས་ཟམ་དེ་མོ་མང་བོ་ཟིག་ལས་བཞག་ཟིག་ར། དེ་དངོས་གནས་དྲང་གནས་ཀྱི་སྐབས་དེ་དུས་ཀྱི་འཛམ་གླིང་གི་སྟེང་གི་ངོ་མཚར་ཟིག་རེད། གྲུབ་ཆེན་ཐང་སྟོང་རྒྱལ་པོའི་དུས་སུ་འཛམ་གླིང་གི་ལོ་རྒྱུས་ཀྱི་ནང་དེ་འདྲའི་སྤྱི་ཕན་གྱི་ལས་ཀ་ལས་ནི་ཡོད་དང་མེད་དེ་གི་གཅིག་གི་གཞི་ནས་ཞིབ་འཇུག་ཡེད་རྒྱུ་ཟིག་རེད། ད་ཧ་ཅང་ཁག་པོ་ཡིན་གྱི་རེད་བསམ་གི། དུས་ཚོད་དེའི་ནང་དེ་འདྲའི་གི་ཟློས་གར་ཚོགས་པ་བཙུགས་ནས་དེའི་ཡོང་སྒོ་ཟེར་ར་ཁྱེར་འོང་ན་ལྕགས་ཟམ་མང་བོ་ལས་ནི་དེ་མོ་ནི་རེད། དེ་མོ་སོང་ན་ང་ཚོའི་བོད་མི་རིགས་ཟེར་རྒྱུ་དེ་སྦྱིན་པའི་རིག་གནས་ཀྱི་ཐོག་ནས་ཤིན་ཏུ་སྦྱིན་པ་དར་ཡོད་ས་ཟིག་རེད། ད་དེ་སྦྱིན་པ་དར་བྱེད་ཀྱི་རྩ་བའི་རྩ་བ་དེ་སོང་དུས་ན་རང་གི་ཆོས་ལུགས་དང་རང་གི་རིག་གཞུང་གི་ནང་གི་དགེ་བའི་བསམ་པ་དེ་ཐུག་བསྡད་ནི་རེད་མ། ཕ་མའི་བུ་ཕྲུག་བདག་གི་ཅན་པོ་ཁྱིམ་རྒྱུད་དག་གི་ཅིག་གི་ཙུང་ཙུའུ་ཙུང་གི་གཉིས་ཀྱི་ཙུང་ཧྥ་གཞིར་བཞག་ནས་གི་སྤྱི་ཚོགས་ཀྱི་གྲུབ་ཚུལ་གྱི་ནང་ནས་ཡོང་ནས་ལྟ་ཚུལ་ཟིག་མ་རེད་ར། ཤ་ཁྲག་གི་འབྲེལ་བ་གི་ཐོག་གི་གཅིག་གི་གཅིག་ག་དགའ་ཞེན་ཆི་ཟིག་གོ་ནི་རེད་གོ། རང་གི་ཁྱིམ་མ་ཆི་ཟིག་གོ་རང་གི་ཉེ་བརྒྱུད་རྩ་ལག་ཟིག་གི་ནང་ན། ནད་ན་ཚ་བཟུང་ན་དེ་སོང་རོགས་རྒྱུ་ན། ནད་ན་ཚ་བཟུང་ན་སོང་ན་རོགས་སྐྱོར་ཡེད་རྒྱུ་ད། དེ་ཆེན་པོ་གི་དེ་ལས་བྱུང་བ་ཙམ་ཟིག་མ་རེད་ར། ད་རེས་ཀྱི་སྦྱིན་པ་འདི་དག་ཐམས་ཅད་དེ་ལས་འདས་པའི་སེམས་ཅན་ཐམས་ཅད་ཀྱི་ཆི་ཟིག་གོ་ནོ་གོ། སེམས་ཅན་ཐམས་ཅད་སྦྱིན་པའི་ཞིང་དུ་བརྩི་བ་ད། དེ་ནས་རང་གི་ཚོགས་གསོག་པ་ད། དེ་འདྲའི་དགེ་བའི་རྩ་བ་གི་སེམས་རིག་གཞུང་ཆེན་པོ་ཟིག་གི་ནང་ཐུག་ནས་ཡོང་ནས་གི་སྦྱིན་པའི་ལས་རིགས་རེད་ཟེར་ནས། དེ་ནས་ནུབ་ཕྱོགས་དེ་ཚོ་ཡིན་ན་ཁོ་ཚོའི་མཁས་པ་དེ་ཚོ་སོང་ཁྱེར་འོང་དུས་ཁོ་ཚོའི་ལོ་རྒྱུས་ཀྱི་སྟེང་གི་ཆེས་གནའ་དུས་གི་ཐེབས་རྩ་ཚོགས་པ་སུ་ཡིན་ཟེར་ན་པོ་ལ་ཐུ་གི་སློབ་གླིང་དེ་ཡིན་ཟེར་གོ་ནི་རེད། དེ་ཆི་ཟིག་པོ་ལ་ཐུ་གི་སློབ་གླིང་དེ་ཐེབས་རྩ་ཚོགས་པ་སྔ་ཤོས་བརྩིས་ནས་ངས་མི་ཤེས་ར། གང་ལྟར་པོ་ལ་ཐུ་གི་སློབ་གླིང་དེའི་སྟེང་ནས་སློབ་མ་མང་བོ་ཟིག་སྐྱེད་སྲིང་བརྒྱབ། མི་ཚད་དེའི་རྗེས་སུ་པོ་ལ་ཐུ་གི་དེའི་སློབ་གླིང་དེ་ད་ས་ཆ་ཟིག་དང་བཅས་མང་བོ་ཟིག་དེའི་ཐོག་གི་སློབ་མ་ཆ་ག་བྱིན་ནི་རེད། དེ་མོ་ཟེར་ག་གི་ད། དེ་མིན་ན་དེ་རིགས་ངོས་འཛིན་ཡོད་གི། དེ་བཞིན་དུ་ང་ཚོ་དང་རིག་གཞུང་གཅིག་པ་རྒྱ་གར་འདྲ་ཟིག་གི་ནང་ནས་བལྟས་ན་ཁྱིམ་བདག་མགོན་མེད་ཟས་སྦྱིན་གི་ཀུན་དགའ་ར་བ་འདྲ་ཟིག་ཡིན་ཁ་ཡིན་ན་དང་པོ་རྒྱལ་བུ་རྒྱལ་བྱེད་ཀྱི་ལག་ནས་ཚར་དུ་སི་ར་ཉོས། དེ་ནས་བཅོམ་ལྡན་འདས་ཕུལ་བ་ལ་སོགས་པ། ད་ཁྱིམ་བདག་མགོན་མེད་ཟས་སྦྱིན་ལྟ་བུ་ཟིག་ན། ཧ་ལས་པ་རེད་ར། འབྱོར་བ་ལོངས་སྤྱོད་དེ་འདྲའི་གི་ཕུན་སུམ་ཚོགས་པ་ཟིག་ཡོད་ཚེ་ཐམས་ཅད་པོ་དེ་གཞན་ཕན་དང་སྤྱི་ཕན་དང་དགེ་ལས་བཏང་དོན་ནི། ད་དེ་འདྲའི་ད་རྒྱ་གར་རིག་གཞུང་ནང་ད་ཤིན་ཏུ་མང་བོ་རེད། ད་མདོ་དེ་ཚོའི་ནང་བལྟས་ན། ད་སྦྱིན་པ་དེ་ཤིན་ཏུ་རྒྱ་ཆེན་པོ་རེད་ར། རྒྱ་ནག་འདྲ་ཟེར་ན་གནའ་དུས་སུ་ཕྱུག་པོ་རྣམས་ཀྱིས་ཡུལ་དེ་ལ་མུ་གེ་ཡོང་དུས་སྦྱིན་པ་ཅུང་ཟད་རེ་བཏང་རྒྱུ་ད། ད་གི་དགོན་པ་ཐམས་ཅད་ཀྱི་དཔོན་པོ་ཆ་ག་འབྲས་ཐུག་གི་འགྱེད་རྒྱག་རྒྱུ་ད་དེ་མོ་ཡོད་ནི་རེད་ར། རེད་དེ་ཐམ་གི་ལྟ་བ་དེ་དེ་ཡིན་དུས་ན་དེ་འདི་སྦྱིན་པའི་ལས་རིགས་དེ་མང་ཆེ་བ་ཟིག་ལ་གོང་མ་བོ་ཁྱིམ་ཚང་ཟེར་ན་ཨ་ཕའི་ལག་པ་ལྟ་རྒྱུ་ད། མི་མང་ཟེར་ན་གོང་མའི་ལག་པ་ལྟ་རྒྱུ་དེ་གཤིས་ཀ་དེ་ཡོད་ནི་རེད་ཟེར་གི་མ་གཏོགས། འདྲ་མཉམ་གི་སྐྱེ་བོ་སྒེར་རེ་རེའི་འགན་ལེན་ནི་ད་རེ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 ་གི་རང་གི་ཚོགས་བསགས་གི་ཆེད་དུ་ལུས། སྦྱིན་པ་གཏང་རྒྱུའི་རིག་གཞུང་དེ་ཆགས་ཀྱི་མེད་གི་ཟེར། ཡིན་གཅིག་མིན་གཉིས་སྦྱིན་པ་ཟེར་རྒྱུ་དེ་སྲིད་གཞུང་དང་གཞུང་ང་ལག་པ་ཟེར་རྒྱུ་དེ་རེད་ཟེར་གི། དེ་ཡིན་ཕྱིར་རུང་དུ་གཞུང་གི་ལག་གི་སྦྱིན་པ་དེ་རྩ་བ་དེ་དགེ་བའི་ངོ་བོ་ལ་ཐུག་ནས་ཡོང་ནས་སྦྱིན་པ་དེ་མ་རེད་ཟེར། མང་ཆེ་བ་ཁུར་གི་ཆབ་སྲིད་ཀྱི་ཐབས་ཇུས་རེད་ཟེར། མང་ཙི་གི་སྐད་ཆ་ཟིག་ཡོད་ནི་རེད་ར། 民为贵，世济次之，君为轻 ཟེར་ནི་བཟོ་ནི་རེད། ཆི་ཟིག་རེད་ཟེར་དུས་ད་མི་མང་གཙོ་བོ་རེད་ཟེར། རྒྱལ་སྲིད་ད་དེ་ལ་དེ་ན་གཉིས་པ་རེད་ཟེར། གོང་མ་དེ་ལས་ཀྱང་ངོ་ཟེར་ནི་རེད། འོན་ཀྱང་དེ་ཆི་ཟིག་རེད་ཟེར་ན་ཁུར་གི་ཆབ་སྲིད་སྐྱོང་ཐབས་ཀྱི་རིག་གཞུང་ཟིག་བྱེད་དགོས་ནི་རེད། ས་ཆ་ཟིག་ག་མུ་གེ་བྱུང་ན་ཡང་ན་ཆུ་ལོག་བྱུང་ན་དཀའ་ངལ་བྱུང་ཁྱེར་རུང་དགོས་དུས་ན་རྒྱལ་པོ་ཁྱོད་མཛོད་ཀྱི་ཁ་ཤས་སྦྱིན་པ་ཐོངས་འོང་ཟེར། གང་རེད་ཟེར་ན་ཁྱོད་མཛོད་ཀྱི་ནང་གི་འབྲུ་རིགས་དེ་མང་ཆེ་བ་ཟིག་གན་གི་ལག་ནས་གན་ཆིག་གི་ལག་ནས་ཆ་ཁྱེར་འོང་ནི་རེད། དེ་སོང་ན་ས་ཆ་དེ་ལ་མུ་གེ་བྱུང་ན་ཁྱོད་ད་རུང་མཛོད་ཀྱི་སྒོ་མ་ཕྱེ་ཟིག་ཁྱོད་རྒྱལ་ཁབ་སྲིད་གཞུང་དེ་བརྟན་ནི་མ་རེད་ཟེར། མི་མང་གཙོ་བོ་རེད་ཟེར། གཏན་ཚིགས་ཀྱི་ཐོག་གོ་རིམ་གྱི་སྟེང་ནས་བལྟས་ན་མི་མང་དགའ་དགའ་ཅིག་དེ་ནས་ཁྱོད་དེ་ནས་གཞི་ནས་རྒྱལ་སྲིད་དང་འདང་རྒྱོབ་ཟེར། ཁྱོད་གན་ཆིག་གི་ལག་ནས་ཆ་བསྡུ་ཁྱེར་འོང་ནས་འབྲུ་རིགས་མཛོད་རྒྱ་ཆེན་པོ་བསགས། ཧུ་ན་མུ་གེ་ཡོང་ཟ་རྒྱུ་མ་ཁྱེར་དང་ད་རུང་ཁྱོད་སྒོ་རྒྱོབ་བ་དོ་ད་ཁྱོད་ལག་ནས་འཕྲོག་ནི་རེད། གྱེན་ལངས་ཡིན་ནི་རེད། དེ་སོང་ན་དེ་ཚོ་ཆབ་སྲིད་སྐྱོང་ཐབས་ཀྱི་བརྟན་ལྷིང་ཡོང་ཐབས་ཀྱི་ཐབས་ཀྱི་རྣམ་པ་ཟིག་མ་གཏོགས། ཆི་ཟིག་གོ་མཚན་ཉིད་རིག་པ་དང་ཆོས་ལུགས་ཀྱི་གཞི་རྩ་ཡིད་ཆེས་རུང་ནས་བཏང་ནས་ཡོང་ནས་སྦྱིན་པའི་གི་རིག་གནས་མ་རེད་ཟེར་གོ་གི། ད་དེ་རྒྱ་མཁས་པ་ཁོང་ཚོས་དེ་ཚོ་བསྡུར་གི་ཨ་གི་ར། དེ་སོང་ན་དེ་འདྲའི་བསྡུར་གོ་གི། ད་དེ་ཡིན་ན་ད་ང་ཆ་གི་གནད་དོན་ཟིག་ག་ཆི་ཟིག་ཡོད་གི་ཟེར་ན། ད་ང་དེ་སྐད་ཆ་དང་རྙོག་འཇོག་གི། ཡར་འཕྲོ་མར་འཕྲོ་འདོན་པ་ས་མེད་ནི་འདྲ་ཟིག་ག་ལོག་འཇོག་གི། ད་འབབ་ས་མེད་ནི་ཟིག་ག་ལོག་སོང་ན་མི་སྐྱོན་གི། ད་གང་ལྟར་ན། ཟུར་སོ་སོ་ནས་ཁྱེད་རྣམ་པས་དེ་མི་རེ་གོ་ན་དེ་ནས་ཧར་ཚུར་འདང་རེ་བརྒྱབ་ན་ཆོག་གི་ར། གང་ལྟར་ན་ང་ཚོ་བོད་འདྲ་ཟིག་ན་སྦྱིན་པའི་རིག་གཞུང་ཡོད་གི། སྦྱིན་པའི་གི་ཉམས་ལེན་ཡང་ཡོད་གི། རེད། ད་ལྟ་ད་ལྟའི་དུས་སུ་ང་ཚོ་བོད་གི་སྦྱིན་པ་དེ་ལ་གནད་དོན་ཟིག་ཆེ་པོ་ཟིག་ཡོད་གི་བསམ་གི། ངས་བལྟས་ན། གནད་དོན་ཆེ་པོ་ཆི་ཟིག་ཡོད་གི་ཟེར་ན། སྦྱིན་པ་ཇི་ལྟར་གཏོང་བའི་ཐབས་གི་ཐོག་འདང་རྒྱག་དགོས་གི། སྦྱིན་པ་ཇི་ལྟར་གཏོང་བའི་ཐོག་ཐབས་འདང་རྒྱག་དགོས་སྐྱེ་པོ་གནད་དོན་གང་ན་ཡོད་གི་ཟེར་ན། ཨ་རི་ལ་སོགས་པ་ནུབ་ཕྱོགས་གི་དེང་རབས་ཅན་གི་སྦྱིན་པ་གཏོང་ཚུལ་འདི་གི་ཆ་ག་མིག་དཔེ་གསོན་པོ་བསྟན་ཡོད་གི། ཨ་རི་གི་དེང་རབས་ཅན་གི་སྦྱིན་པ་གཏོང་ཚུལ་གི་སྟེང་ན་རྒྱ་གི་མཁས་པ་ཟིག་ག་ཙི་ཀྲུང་ཅུན་ཟེར་གྱི་སོང་། ཙི་ཀྲུང་ཅུན་གི་དཔེ་ཆ་ཟིག་ག་财富的归宿ཟེར་ནི་དཔེ་ཆ་ཟིག་བྲིས་ཡོད་ནི་རེད། ལོངས་སྤྱོད་གི་ད་འབབ་ས་ཟིག་དགོས་ནི་ར། ད་ལོངས་སྤྱོད་མཐར་ཐུག་ལོངས་སྤྱོད་ཆི་ཟིག་གི་ཐོག་རྒྱུ་ནོར་ལོངས་སྤྱོད་བསགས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 ་མཐར་ཐུག་ད་སུ་ཟིག་ག་གཏུམ་དགོས་གི། སུ་ཟིག་ག་འབབ་དགོས་གི། དེའི་དོན་རེད། དེའི་དོན་དེའི་ནང་ན་ཨ་རི་གི་དེང་རབས་ཅན་གི་ལུགས་གི་སྦྱིན་པ་གཏོང་ཡུལ་འདི་ཆི་ཟིག་གོ་ནི་མང་བོ་ཟིག་ངོ་སྤྲོད་ཡོད་ནི་རེད། མང་བོ་ཟིག་ངོ་སྤྲོད་ཡེད་ཁྱེར་འོང་དུས་ད་ཆི་ཟིག་ཡོད་བཤད་དོན་ནི་རེད་ཟེར་ན། སྤྱིར་ད་ལྟ་ཟེར་རྒྱུ་སྦྱིན་པ་ཟེར་རྒྱུ་ད་ཡུལ་ལུང་སོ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 ་དེ་མོ་དེ་མོ་ཡོད་རྒྱུ་ཟིག་རེད་ཟེར། ང་ཚོ་བོད་ལྟ་བུ་ཟེར་ན་ལྷག་པར་དུ་ཡོད་རྒྱུ་རེད་ཟེར། དེ་ནས་ཨ་རི་ན་དུས་རབས་20པའི་ནང་ན་ད་སྦྱིན་པ་གཏོང་སྟངས་ཟིག་ཁྱད་པར་བ་ཟིག་ཆི་ཟིག་ཡོང་ནི་རེད་ཟེར་ན། ཐེབས་རྩ་ཚོགས་པ་བཙུགས། དང་པོ་དང་པོ་ཨ་རི་ནས་སྦྱིན་པ་གཏོང་དུས་མང་ཆེ་བ་ཆོས་ཚོགས་པ་སྦྱིན་པ་གཏོང་དགོས་ནི་རེད། ཆོས་ཚོགས་པ་ཡ་ར་ཆོས་ཚོགས་ཀྱི་ནང་ན་ཆོས་ཀྱི་ས་ཡ་ར་ཞལ་འདེབས་ཕུལ་བཞག་ནོ་གནས་ཚུལ་ལོགས་ཀ་རེད་ར། ཡ་ར་གནས་ཚུལ་ལོགས་ཀ་རེད། དེ་མིན་ནས་ཆོས་ཚོགས་ཀྱི་ནང་དུ་ཟུར་དུ་མི་མང་རོགས་སྐྱོར་ཡེད་སྤྱད་ཀྱི་དངུལ་ཟིག་སྦྱིན་གི་མཆོད་མཇལ་འཇོག་དུས་ན་དེ་ན་ཡེད་གོ་ནི་རེད། ད་སྦྱིན་པའི་དེའི་ནང་རྫས་དུ་བཏང་གོ་ནི་རེད། སྦྱིན་པའི་རྫས་དུ་བཏང་དུས་ན་ཆོས་ཚོགས་ཀྱི་དེའི་སྒོར་མོ་དེ་ཆ་རིག་རིག་ཡེད་ཁྱེར་འོང་ན་ཅའོ་ཆུས་ཟེར་གྱི་བཟོ་ནི་རེད། གི་ཆ་འདྲ་ཟེར་ན་ལྷ་སྡེ་མི་སྡེ། དབོན་པོ་དགོན་པ་དབོན་པོ་དགོན་པ་ལྷ་སྡེ་མི་སྡེ་བཟོ་གི་ར། དཔེར་ན་དེ་བཞིན་དུ་དགོན་པ་སོ་སོ་རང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 ་གི་ལྷ་སྡེ་མི་སྡེ་གི་ནང་ན་གང་ན་གལ་ཆེ་ན་གང་ན་ཉག་ན་དུ་དེའི་ཆོས་ཚོགས་དེའི་དུ་བརྒྱུད་ནས་སོང་ནས་རོགས་སྐྱོར་ཡེད་གོ་ནི་རེད། དེ་དང་པོ་གི་སྦྱིན་པ་བཏང་ཚུལ་རེད། དེའི་རྗེས་སུ་ལ་སེར་སེ་ཆི་ཟེར་གྱི་ད་ལྟ་རྒྱ་ཡིག་གི་བྲིས་ནི་རེད། དང་སྒྲ་བསྒྱུར་དབྱིན་ཇི་གི་སྟེང་ནས་ཆི་ཟེར་ནི་མི་ཤེས། ལ་སེར་སེ་ཆི་ཟེར་རྒད་པོ་བཟོ་ནི་རེད། ཕྱུག་པོ་ཆེ་པོ་ཟིག་རེད་ར། དེའི་རྒད་མོ་དེ་ཡེ་ཤུ་ཆོས་ལུགས་མཐའ་གཅིག་ཏུ་དད་ནི་ཟིག་རེད། དེའི་རྒད་པོ་དེ་གྲོངས་ཚར་ཕྱིན་དེ་གི་དེའི་ལྕམ་མོ་དེས་དེའི་ཤུལ་གི་རྒྱུ་ནོར་དེ་ཡོངས་སུ་རྫོགས་པ་དེ་སྦྱིན་པ་བཏང་བཞག་ནི་རེད། དེའི་སྦྱིན་པ་བཏང་དུས་སྦྱིན་པ་གཏོང་ཚུལ་སྔོན་དང་མི་འདྲ་ཟིག་ག་ཆི་ཟེར་ནི་རེད་ཟེར་ན། དང་པོ་ཐེབས་རྩ་བཙུགས་བསྡད་ནི་ད་ནང་ནས་མྱི་ཟིག་ག་སྐོར་ཟིག་རྩ་འཛུགས་གི་ཁྱེར་འོང་སྤྱི་ཚོགས་ཀྱི་ནང་ཞིབ་འཇུག་གི་སྐབས་ཅིག་ནི་རེད། གང་གང་དཀའ་ངལ་ཆེ་གི། གང་གང་ནད་གི་ཐོག་ནས་དཀའ་ངལ་ཆེ་གི་ན། སློབ་གསོ་མ་རག་པའི་དཀའ་ངལ་ཆེ་གི་ན། ལས་ཀ་མ་རག་པའི་དཀའ་ངལ་ཆེ་གི་ན། རྒན་གསོ་ཡེད་ནི་མེད་ནི་དཀའ་ངལ་ཆེ་གི་ན། སྤྱི་ཚོགས་ཀྱི་དཀའ་ངལ་གི་ཐོག་ཞིབ་འཇུག་བྱས་ཁྱེར་འོང་གྲངས་ཀ་བླངས་ཁྱེར་འོང་ནི་རེད། གྲངས་ཀ་བླངས་ཁྱེར་འོང་ནི་ད་དེའི་ནང་ནས་བྱེ་བྲག་གི་ལས་རིགས་ཟིག་འདེམས་འདེམས་ནི་ད་དེ་མ་རྩ་བཏང་ནི་རེད། དེ་ནས་བཟུང་སྟེ་ཚན་རིག་དང་མཐུན་པའི་སྦྱིན་པ་བཏང་ཚུལ་ཟེར་ན་ཆོག་གི། དེང་རབས་ཀྱི་སྦྱིན་པ་བཏང་ཚུལ་གི་སྒོ་དེ་དེ་རིགས་ཕྱེ་ནི་ཡིན་ཟེར། དང་པོ་ཞིབ་འཇུག་བྱེད་ཡ་སྔོན་དུ་བཏང་ནས། ཞིབ་འཇུག་བྱེད་ཡ་སྔོན་དུ་བཏང་ནས་མ་གཏོགས་ཐད་ཀ་ཐད་ཀ་སྐབས་ཐོག་སྐབས་ཐོག་རང་ལག་ན་སྒོར་མོ་ཆ་ཟིག་ཡོད་ནོ་བཞིན་ནི་མ་ཡིན་པར། ཞིབ་འཇུག་བྱེད་ཡ་སྔོན་དུ་བཏང་། དེ་ནས་ཐབས་གང་འདྲ་བ་ཟིག་གི་འདི་རོགས་ཡིན་ན་དགའ་དགོས་བསམ་ནོ་གཞི་ནས་མ་རྩ་བཏང་རྒྱུའི་འགོ་དེ་དེ་ནས་བཙུགས་ནི་ཡིན་ཟེར། རེད། ད་དེ་ཨ་རི་གི་ཁུར་གི་ཁྱབ་ཁོངས་ཙམ་མིན་གི་ཡང་དེའི་ཐེབས་རྩ་དེ་གི་རོགས་སྐྱོར་གི་ཡུལ་རྒྱ་ཆེ་ནི་མ་རེད། ད་འཛམ་གླིང་ཐོག་སྐད་གྲགས་མི་ཆེ་ཟེར་གི། དེའི་རྗེས་སུ་ཁ་ནེ་ཆི་ད། དེ་ནས་ཆི་ཟེར་ནི་རེད་གོ། ལོ་ཁི་ཧྥི་ལེ། ལོ་ཁི་ཧྥི་ལེ་གི་ཐེབས་རྩ་ཚོགས་པ་ལ་སོགས་པ་ད་འཛམ་གླིང་ཁ་ཕྱོགས་ནི། ལོ་ཁི་ཧྥི་ལེ་གི་ཐེབས་རྩ་ཚོགས་པ་འདྲ་ཟེར་ན་འཛམ་བུ་གླིང་ང་ད་1913གི་ལོ་བཙུགས་ནི་རེད། དེའི་ཐེབས་རྩ་འདྲ་ཟེར་ན་ཁོ་ཡེ་ཤུ་ཆོས་ལུགས་ལ་མཐའ་གཅིག་ཏུ་དད་པའི་ཕྱུག་པོ་ཆེ་པོ་ཟེར་རེད། ད་དེའི་སྐབས་ཨ་རབ་བཟོ་ལས་དར་དུས་ནི་ད་ལོངས་སྤྱོད་ཕུན་སུམ་ཚོགས་པའི་ཕྱུག་པོ་མང་བོ་ཐོན་གྱི་རུང་ནི་རེད། ཕྱུག་པོ་མང་བོ་ཐོན་གྱི་རུང་དུས། དེའི་གི་ཕྱུག་པོ་དེ་ཆ་གི་རྒྱུ་དེ་མོ་ཟིག་བཟོས་ཡི་ཟ་རྒྱུ་ཡོད་གོ་ནི་མ་རེད་ར། ད་གི་རང་གི་བུ་རབས་ཚ་རྒྱུད་ཙིག་ཡིན་ན་དེ་ཆ་གི་རྒྱུ་ཡོངས་སུ་རྫོགས་པ་བུ་རབས་ཚ་རྒྱུད་གི་ལག་བཞག་ན་བུ་རབས་ཚ་རྒྱུད་ད་དེ་ཡིན་གི་གནོད་འཚེ་བྱེད་རྒྱུ་མེད་ཟེར་རྒྱུ་ཨ་རིའི་མྱི་གི་ལྟ་བ་རེད། ཞ་ཡི་ཟིག་གི་ར་གློ་རྒྱག་ག་གང་བྱུང་འདི་བྱུང་མེད་ད་རྒྱུ་དེ་མོ་ཟིག་ཐོན་རྒྱག་ད་ཟེར་དུས་མི་ཚེ་འཕྲོ་བརླག་བཏང་བཞག་ནས་ཟེར་གོ་ནི་རེད། དེ་རྒྱུ་རང་བག་མེད་དུ་སོང་ནི་ཆི་ལས་འདི་ལས་མེད་ནི། ད་གི་ཁུར་གི་མི་ཚེ་དེ་དོན་སྙིང་ཁུར་ཟིག་མི་ལོན་ཟེར། ཕ་མ་གཅིག་གི་རྒྱུ་བཟོས་ཡི་རང་བག་མེད་བྱུང་རྒྱུ་ར་བུད་འགྱོ་རྒྱུ་མ་གཏོགས་ཁུར་གི་མྱི་ཚེ་དེ་འབད་བརྩོན་བྱས་བཞག་ནི་ད་ཁུར་གི་མྱི་ཚེ་དེ་འབད་པ་ལ་བརྟེན་ནས་གྲུབ་འབྲས་བླངས་བཞག་ནི་གང་ཡང་མེད་པར་བྱེད་དུས་ཞ་ཡི་ཡ་དེ་ཡིན་གི་གནོད་འཚེ་བྱེད་རྒྱུ་མེད་ཟེར་གོ་ནི་རེད། ད་གི་ཕྱི་གླིང་བ་ཐམས་ཅད་གི་ཞ་ཡི་གི་ལག་འོས་ཤིང་འཚམ་པའི་རྒྱུ་ཟིག་མིན་ན་འཇོག་གོ་ནི་མ་རེད། དེ་ནས་སོ་སོས་བཟོས་ནི་ནི་ཚར་གོ་ནི་མ་རེད་ར། ད་མ་ཚར་དུས་ད་ཆི་ཟིག་རེད་ཟེར་ན། དེའི་རྒྱུ་དེ་ཕྱིར་ར། སྤྱི་ཚོགས་ཕྱིར་ར་ཞལ་འདེབས་བྱེད་རྒྱུ་དེ་ཨ་རིའི་ཕྱུག་པོ་ཐམས་ཅད་ཀྱི་རྒྱུ་ནོར་གྱི་ལོངས་སྤྱོད་ལ་སྙིང་བོ་ལེན་སྟངས་ཤིག་རེད། དེ་ནས་ཁ་ནེ་ཆི་ཟེར་རྒྱུ། ཁ་ནེ་ཆི་འདི་财富的福音ཟེར་རྒྱུ་ཟིག་བྲིས་ཡོད་ནི་རེད། དཔེ་ཆ་ཟིག་财富的福音ཟེར་ནོ་ད་ཐད་ཀ་ནས་ཚུར་ར་བསྒྱུར་ཙིག་གི་福音ཟེར་ནོ་དེ་ལོངས་སྤྱོད་ཀྱི་ད་འཕྲིན་བཟང་པོ་ཟེར་ནི་འདྲ་ཟིག་རེད། ད་དེ་བོད་ཡིག་གི་ཐོག་ན་དེའི་གོ་ཡོད་རྒྱུ་མ་རེད། གོ་རྒྱུ་ཅང་མེད་གི་ར། ད་གང་ལྟར་རྗེས་མ་དཔེ་ཆ་དེ་བཀར་ཏེ་བོད་ཡིག་འདི་ཚོ་བསྒྱུར་ཁ་ཡིན་ན་གི་ཆེ་གི་སྟེང་ནས་གོ་བ་བླངས་ན་ད་ལོངས་སྤྱོད་ཀྱི་སྙིང་བོ་ཟེར་ནི་འདྲ་ཟེར། ལོངས་སྤྱོད་ལ་སྙིང་བོ་ཇི་ལྟར་ལེན་དགོས། ང་ཚོའི་རིག་གཞུང་ནང་ནས་ལོངས་སྤྱོད་དང་སྙིང་བོ་མེད་ཟེར་གོ་ནོ་དང་འདིའི་ལོངས་སྤྱོད་ཀྱི་སྙིང་བོ་ཟེར་གོ་ནོ་གཉིས་འགལ་བ་མ་རེད། ད་ཉ་གོ་བ་ཁ་ཁ་གཉིས་རེད་ར། ང་ཚོའི་རིག་གཞུང་ནང་ནས་ལོངས་སྤྱོད་ལ་སྙིང་བོ་མེད་ཟེར་གི་འདུག་རྒྱུ་དེ་གཙོ་བོ་ཁྱོད་འཆི་བ་མི་རྟག་པ་ཡིན་ནོ་དེ་བཤད་རྒྱུ་རེད། དེར་ཁྱོད་ཆི་མོ་བསགས་རུང་ཉིན་གཅིག་ཁྱོད་དེ་ཁྱེར་ནས་འགྱོ་དགོས་ནི་རེད་ཟེར་ཏེ། དེའི་ཉི་མ་ཁྱོད་དེ་བཀོད་པ་ཟིག་ཡོད་ནི་མ་རེད་ཟེར་གོ་ནི། འདིའི་ལོངས་སྤྱོད་དང་སྙིང་བོ་ལེན་རྒྱུ་ཡང་དེ་ན་བཤད་གོ་ནི་རེད། ང་ཤི་རྒྱུ་རེད། ང་ཤི་དུས་ན་ད་ལོངས་སྤྱོད་དེ་མོ་ཟིག་ཤོར་བ་བྱེད་གི་ཆི་དགོས་ནི་རེད་ཟེར་དུས། ང་མ་ཤི་གོང་ལོངས་སྤྱོད་འདི་གི་ངའི་སྤྱི་ཕན་སྒྲུབ་དགོས་གི་ཟེར་རྒྱུ་ཁུར་གི་ལྟ་ཚུལ་དེ་རེད། ལོངས་སྤྱོད་ཀྱི་སྙིང་བོ་ཟེར་རྒྱུ་དཔེ་ཆ་དེ་བྲིས་ན་ཁ་ནེ་ཆི་ཟེར་རྒྱུ་སྤྱིར་བཏང་སྣོར་ལྕགས་གི་ཁེ་ལས་པ་ཟིག་རེད། དེ་ཡང་དེ་མོ་གི་ཐེབས་རྩ་ཆེན་པོ་བཙུགས་ནི་རེད་ཟེར་ན། ད་ག་ལོ་ཁི་ཧྥེ་ལེ་ཟེར་གི་འདུག་རྒྱུ་དེ་གཙོ་བོ་ཆི་ཟིག་ཁུར་གི་ལྟ། ཆི་ཟིག་ག་ཞབས་འདེགས་ཞུ་ནི་རེད་ཟེར་དུས། གཙོ་བོ་གསོ་རིག་གི་ནང་དང་སློབ་གསོ་གི་ནང་ཐེབས་རྩ་ཆི་ཟིག་གི་ནང་རོགས་སྐྱོར་ཡེད་ནི་རེད། ད་སྦྱིན་པ་བཏང་ནི་རེད། ད་སྤྱིར་བཏང་རོགས་སྐྱོར་སྡེ་ཚན་མང་བོ་ཡོད་ནི་རེད། ད་གསོ་རིག་གི་ནང་ནས་ཁུར་གི་ཟེར་རྒྱུ་ལྟ་ཚུལ་ཆི་མོ་ཟིག་རེད་ཟེར་ན། འཇིག་རྟེན་གི་མྱི་རྣམས་ཀྱིས། མྱི་ཐམས་ཅད་དང་འདྲ་མཉམ་གི་འགྲན་རྩོད་གི་གོ་སྐབས་ཤར་ན་རང་རང་གི་ཁ་གསོ་དགོས་ནི་རེད། རེད། ད་སྙིང་རྗེ། ནད་པ་ཟིག་དང་བདེ་ཐང་གི་མྱི་ཟིག་གཉིས་ཀ་འདྲ་མཉམ་འགྲན་རྩོད་གི་གོ་སྐབས་ཡོད་ནི་མ་རེད། ནད་པ་རྣམས་བདེ་ཐང་གི་མྱི་ལ་ལྟོས་ནས་ཉམ་ཐག་རེད། དེས་ན་ནད་པ་རྣམས་ལ་རོགས་སྐྱོར་བྱས་ནས་ནད་ཀྱི་འཇིགས་པ་ལས་སེལ་རྒྱུ་བོ་དེ་འགྲོ་བ་མྱི་རྣམས་ལ་འདྲ་མཉམ་གི་འཇིག་རྟེན་ནས་འཚོ་བའི་གི་རྨང་གཞི་རེད། དེ་ཡི་སོང་ཙི་གི་ནད་ཀྱི་ཐོག་རོགས་ཡེད་རྒྱུ་གཙོ་བོ་རེད་ཟེར་ན། ཁོའི་གསོ་རིག་གི་ཐོག་ད་ཨ་རི་གི་སྐད་གྲགས་ཆོད་པའི་གི་གསོ་རིག་སློབ་གླིང་དང་གསོ་རིག་སྨན་ཁང་དེ་མོ་ཁོས་བཙུགས་ནི་རེད། དེ་མི་ཟད་ཁོའི་རྗེས་ནས་ཁོའི་རོགས་སྐྱོར་དུ་ཨ་ཧྥེ་རི་ཀའི་ས་ཆ་མ་ཟད་རྒྱ་ནག་ལ་སོགས་པ་བྱུང་ནས། པེ་ཅིན་གི་སློབ་གྲྭ་སྨན་ཁང་སྐད་གྲགས་ཆེན་པོ་ཞེ་ཧེ་ཡུ་ཡན་ཟེར་ན། དེང་སང་གི་ཆ་སྨན་པ་བསྟེན་ནས་སོང་ན་བསྟེན་ས་མི་རག་རྒྱུ་དེ་དེའི་ཐེབས་རྩ་ཚོགས་པ་དེ་བཙུགས་ནི་རེད། དེའི་ཐེབས་རྩ་ཚོགས་པ་དེ་བཙུགས་ནི་རེད། དེ་མི་ཟད་གན་གི་ཀྲི་ཅཱ་གི་སློབ་ཆེན་ཟེར་ན། ཨ་རི་གི་སློབ་ཆེན་སྐད་གྲགས་ཅན་བཟོ་རྒྱུ་དེ་དང་པོ་སློབ་ཆེན་དེ་མོ་གྲགས་ཅན་ཟིག་གི་མེད་གི། ད་གན་གི་མ་རྩ་བཏང་ནི་ད། ད་ནི་འཛམ་གླིང་གི་ད་སློབ་ཆེན་དེ་མོ་གྲགས་ཅན་ཟིག་ག་བཏང་བཞག་ནི་རེད། ཡིན་ནའང་ཁོ་ཚོའི་བསམ་པའི་ནང་ན། སྦྱིན་པའི་རྫས་དེ་གི་དབུལ་བོ་ཐད་ཀ་ཐད་ཀ་ནས་ལག་སྒོར་མོ་རྩ་ནས་འཇོག་མི་ཉན་ཟེར་ན། དེ་ཡང་གི་དབུལ་བོ་གནོད་འཚེ་བྱེད་རྒྱུ་ཙི་གཏན་ནས་མེད། གང་རེད་ཟེར་ན། ལས་ཀ་ལས་མི་བསམ་ནས། ཁ་མི་སོས་ནས། མི་ཚེ་རེ་བ་མེད་ནས་འདི་འདྲའི་གི་མྱི་གསོ་སྐྱོང་རྒྱག་གི་ཡིན། ད་དེ་དངོས་གནས་དྲང་གནས་གི་གནོད་སྐྱེལ་རྒྱུ་རེད་ཟེར་ནོ་ཁོ་ཚོའི་ལྟ་ཚུལ་དེ་ནང་ཡོད་གོ་ནི་རེད། དེ་མི་ཚད་ཁོ་ཚོའི་ཐེབས་རྩ་ཚོགས་པ་དེ་བཙུགས་ཁྱེར་འོང་ན། ཐེབས་རྩ་ཚོགས་པ་དེ་དོ་དམ་བྱེད་སྟངས་གི་ཐོག་དེང་རབས་གི་ཁེ་ལས་དོ་དམ་བྱེད་སྟངས་གི་རིག་པའི་ལྟ་གྲུབ་དེ་ཁྱེར་འོང་ན། ཐེབས་རྩ་ཚོགས་པ་དེ་དོ་དམ་ཡེད་ཁྱེར་འོང་ན། ད་ནི་དངོས་གནས་དྲང་གནས་གི་ད་ཕུན་སུམ་ཚོགས་པོ་བྱུང་ནི་རེད། ད་འཛམ་བུ་གླིང་མིག་དཔེ་ཆགས་བསྡད་ནི་རེད། དེ་སོང་ན་ང་ཅག་ག་ཟེར་རྒྱུ་ཟིག་ག་ཅིག་བྱ་རྒོད་པོ་ཟིག་ག་ཚང་ནི་ཟིག་བྱི་ཙི་ཙི་ཟིག་ག་ཚང་དགོས་ཟེར་རྒྱུ་ཟིག་འོ་ད་དེ་མོ་གི་ཕྱུག་པོ་ད་མེད་གི། ད་དཔེ་དེ་འདྲ་བླངས་ན་ཆོག་ནི་རེད་ཟེར་ནི། མིག་ལྟོས་དེ་མོ་ཡིན་ན་ཆོག་ནི་རེད་ཟེར་ནི། དེ་ཆོག་པར་མ་ཟད། དེའི་སྟེང་ག་ན་ང་ཚོ་རང་གི་སྦྱིན་པའི་རིག་གཞུང་གི་ནང་ནས་ལྟ་གྲུབ་དང་སྦྱར་ན། ད་ང་ཚོས་དེ་འདྲའི་གི་ཆི་ཟིག་གོ་ནོ་རིག་གཞུང་གི་ལྟ་བ་འཛུགས་རྒྱུ་གལ་ཆེན་པོ་རེད་ཟེར་ནི། དཔེ་དེ་མོ་བླངས་ན་ཆོག་ནི་རེད། ད་ཆི་ཆི་ཟིག་ཆི་ཟིག་ཆི་མོ་ཆི་མོ་ཟིག་ར།